This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་18་དང་། ཕྱི་ལོ་2018་ལོའི་ཕྱི་ཟླ་5་པའི་ཚེས་2་རེས་གཟའ་ལྷག་པའི་དགོང་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ལས་རིམ་དེ་བཞིན་རིག་ལྡན་སྒྲོལ་མ་ལགས་ནས་བཀོད་སྒྲིག་གནང་བ་དང་། ཨེ་རོ་ལགས་ཀྱིས་འཕྲིན་གཏོང་ཕྱག་རོགས་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་གུས་པ་ཚེ་དབང་དངོས་གྲུབ་ནས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་གི་ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡོད། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། བོད་སྤྱི་པའི་དོན་དག་ལ་ཡ། ཅིག་སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ཡ་བཏང་བྱས་དཀའ་ལས་སྐྱོན་བཞིན་པ་འདི་གིས་ཨེ་ནི། དེ་ད་སོ་སོའི་བྱིན་རླབས་ཟེར་ནས་མི་འདུག་ལས་ཀྱི་འབྲེལ་བ་ཟེར་ནས་མི་འདུག་དེ་འདྲ་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་དེ་ཐུན་མོང་ཡིན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་དེ་ཕལ་ཆེར་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་བགྲེས་ཡོལ་ཕེབས་པ་ཁག་ཅིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་བློ་བཟང་ཉི་མ་ལགས་ལ། རྒྱ་མི་རིགས་ཚོས་བོད་དོན་གྱི་ཐོག་ལ་དོ་སྣང་ཇི་ཙམ་བྱེད་ཀྱི་ཡོད་མེད་ཀྱི་གནས་འདྲི་ཞུས་ནས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཤེས་ཡོན་སློབ་གསོའི་ལེ་ཚན་ནང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་བོད་ཡིག་གི་དྲ་ཚིགས་གསར་པ་ཞིག་དང་བརྡ་ཆད་དེབ་ཕྲེང་11་འདོན་སྤེལ་གནང་བའི་གལ་གནད་དང་རྒྱབ་ལྗོངས་སོགས་ཀྱི་སྐོར་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དང་། མཇུག་ཏུ་དཔེ་དེབ་སྐྱེད་ཚལ་གྱི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨཱ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་རྒྱ་གར་དབུས་གཞུང་གི་ཁེ་གཉེར་ལས་ཁུངས་འབྲིང་བ་དང་ཆུང་བ་ཁག་གི་བློན་ཆེན་གཞོན་པ་གྷི་རི་རཱཇ་སིང་མཆོག་གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་གྲོང་ཁྱེར་པ་ལམ་པུར་ནང་གི་Institute of Himalayan Bio-Resource Technology་ཞེས་པའི་ཞིབ་འཇུག་བསྟི་གནས་ཁང་ནང་མཇལ་འཕྲད་གནང་འདུག་སྐབས་དེར་ཚོགས་གཞོན་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་གནང་སྟེ། རྒྱ་གར་གྱི་བློན་ཆེན་གཞོན་པ་མཆོག་ལ་འཚམས་འདྲི་ཞུས་པ་དང་སྦྲགས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་དོན་དུ་བོད་ནང་རྒྱ་ནག་གཞུང་གི་སྲིད་བྱུས་མཁྲེགས་པོ་མུ་མཐུད་འཛིན་བཞིན་པའི་རྐྱེན་གྱིས། བོད་མི་རྣམས་བཟོད་ཐབས་བྲལ་ཏེ་རང་ལུས་མེར་སྲེག་གནང་བའི་སྐོར་དང་། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ངོ་སྤྲོད་ཞུས་པ་དང་། བོད་ཀྱི་གསོ་བ་རིག་པའི་གལ་གནད་སོགས་ཀྱི་སྐོར་ལ་ཡང་ཞུས་འདུག་ཡང་རྒྱ་གར་དབུས་གཞུང་གི་བློན་ཆེན་གཞོན་པ་གྷི་རི་རཱཇ་སིང་མཆོག་གིས་ད་རེས་པ་ལམ་པུར་ནང་ཕེབས་སྐབས་ལས་དོན་མང་བའི་རྐྱེན་གྱིས་བོད་མི་མང་སྤྱི་འཐུས་ལྷན་ཁང་ལ་ཕེབས་མ་ཐུབ་པར་ཐུགས་ཕམ་བྱུང་བ་དང་། འབྱུང་འགྱུར་སྤྱི་འཐུས་ལྷན་ཁང་ལ་འཚམས་གཟིགས་དང་། སྐུའི་བླ་སྨན་ཟུར་པ་ཡེ་ཤེས་དོན་ལྡན་ལགས་མཇལ་འཕྲད་ཆེད་ཕེབས་རྒྱུའི་ཞལ་བཞེས་གནང་འདུག་ལ། ད་དུང་ཁོང་གིས་ད་བར་རྒྱ་གར་གཞུང་མང་གཉིས་ཀྱིས་བོད་ཀྱི་རྩ་དོན་ཐོག་རྒྱབ་སྐྱོར་ཇི་ལྟར་གནང་བ་སྤྱི་དང་། ལྷག་དོན་དུ་ད་ལྟའི་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་དབུ་ཁྲིད་པའི་གཞུང་འཛིན་གྱིས་བོད་དོན་ཐོག་རྒྱབ་སྐྱོར་ག་འདྲ་གནང་གི་ཡོད་སྐོར་གསུངས་པ་མ་ཟད། མ་འོངས་པ་ལ་ཡང་བོད་ཀྱི་རྩ་དོན་ཐོག་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་འདུག་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨཱ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་རྒྱ་གར་གྱི་བློན་ཆེན་གཞོན་པ་གྷི་རི་རཱཇ་སིང་མཆོག་དང་ཉམས་ཞིབ་བསྟི་གནས་ཁང་དེའི་འགན་འཛིན་ཌོག་ཊར་སན་ཇེ་ཀུ་མར་ལགས་རྣམ་གཉིས་ལ་བོད་དོན་དང་འབྲེལ་བའི་དཔེ་དེབ་ཁག་ཅིག་ཕྱག་རྟགས་སུ་ཕུལ་འདུག་རྩ་བའི་སྔོན་འཆར་ལྟར་ན་རྒྱ་གར་དབུས་གཞུང་གི་བློན་ཆེན་གཞོན་པ་གྷི་རི་རཱཇ་སིང་མཆོག་བཞུགས་སྒར་རྡ་རམ་ས་ལར་ཕེབས་འཆར་ཡོད་ན་ཡང་། མཛད་བྲེལ་ཆེ་བའི་རྐྱེན་གྱིས་ཕེབས་མ་ཐུབ་སྟབས། ཚོགས་གཞོན་མཆོག་པ་ལམ་པུར་ལ་ཆེད་ཕེབས་གནང་བ་ཡིན་པས། མགྲོན་འབོད་གནང་བ་ལྟར་ཆེད་བཅར་ཞུས་པ་ཞིག་ཡིན་པའི་གནས་ཚུལ་འདུག། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཐེངས་161་པའི་ཐོག་ནས། གཞུང་ཞབས་དྲུང་ཆེ་ཟུར་པ་ཨཱརྱ་པདྨ་དགྲ་འདུལ་ལགས་རྩིས་ཞིབ་སྤྱི་ཁྱབ་པར་བདམས་ཐོན་གྱིས་བསྐོ་གཞག་བྱུང་བའི་སྐོར། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཁ་སང་ཕྱི་ཟླ་5་པའི་ཚེས་1་ཉིན་གསལ་བསྒྲགས་གནང་བཞག། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་སྤྱི་ཁྱབ་པ་མགོན་པོ་ཕུན་ཚོགས་ལགས་འདི་ལོའི་ཕྱི་ཟླ་3་པའི་ཚེས་31་ཉིན་ལས་དུས་འཁྱོལ་བར་བརྟེན། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་བཞིན་འདེམས་སྒྲུག་ཚོགས་ཆུང་གི་ཚོགས་མི་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་ཟུར་པ་བཀྲས་ཁང་རྣམ་རྒྱལ་རྡོ་རྗེ་ལགས་དང་། དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་ཟུར་པ་འཇམ་དཔལ་ཆོས་བཟང་ལགས། རྩིས་ཞིབ་སྤྱི་ཁྱབ་པ་ཟུར་པ་མགོན་པོ་ཕུན་ཚོགས་ལགས་བཅས་ཀྱིས་ གཞུང་ཞབས་དྲུང་ཆེ་ཟུར་པ་སྐུ་ཞབས་ཨཱརྱ་པད་མ་དགྲ་འདུལ་ལགས་དང་ལྷག་པ་རྒྱལ་མཚན་ལགས་གཉིས་ཕྱག་འབུལ་ཞུས་པ་བཞིན། བོད་མི་མང་སྤྱི་འཐུས་སྐབས་16པའི་རྒྱུན་ལས་ལྷན་ཚོགས་ཐེངས་161པའི་ཐོག་ནས་ངོ་ཡོད་སྤྱི་འཐུས་རྒྱུན་ལས་11ནས་རྒྱུན་ལས་ཚོགས་ཁང་ནང་གསང་བའི་འོས་ཤོག་འཕངས་ཏེ། གཞུང་ཞབས་དྲུང་ཆེ་ཟུར་པ་ཨཱརྱ་པད་མ་དགྲ་འདུལ་ལགས་སྤྱི་འཐུས་རྒྱུན་ལས་ངོ་ཡོད་གསུམ་ཆ་གཉིས་ཡན་གྱི་མོས་མཐུན་གྱིས་རྩིས་ཞིབ་སྤྱི་ཁྱབ་པར་བསྐོ་གཞག་བྱུང་ཡོད་ལུགས་སྤྱི་འཐུས་ཚོགས་གཙོ་མཆོག་གིས་གསལ་བསྒྲགས་གནང་བཞག། གཞུང་ཞབས་དྲུང་ཆེ་ཟུར་པ་ཨཱརྱ་པད་མ་དགྲ་འདུལ་ལགས་ནི་ཕྱི་ལོ་1958ལོའི་ཕྱི་ཟླ་5པའི་ཚེས་4ཉིན་སྐྱིད་རོང་དོལ་པོ་ཡུལ་དུ་འཁྲུངས་པ་དང་། ཕྱི་ལོ་1976ལོར་གཞི་རིམ་འཛིན་གྲྭ་11ཐོན་པའི་རྗེས་79ལོ་ལ་སྦེང་ལོར་མཐོ་སློབ་ནས་ཚོང་རྩིས་བི་ཀོམ་སློབ་ཐོན་བྱུང་ཡོད་འདུག། ཁོང་གིས་ཕྱི་ལོ་1982ནས་97བར་རྩིས་ཞིབ་ལས་ཁང་དུ་རྒན་དྲུང་ནས་ཟུང་དྲུང་བར་ཕྱག་ལས་གནང་ཡོད་པ་དང་། 1997ནས་2001བར་སྨན་རྩིས་ཁང་གི་འགན་འཛིན་དང་། 2001ནས་2002བར་རྩིས་ཞིབ་ཁང་གི་དྲུང་ཆེ། 2002ནས་2004བར་མ་སུ་རི་བོད་ཁྱིམ་གྱི་དྲུང་ཆེ། 2004ནས་2005བར་ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲུང་ཆེ་དང་། 2007ལོར་བཀའ་དྲུང་ཡིག་ཚང་དུ་ངེས་མེད་སྡེ་ཚན་གྱི་དྲུང་ཆེ། 2007ལོའི་ཕྱི་ཟླ་7པའི་ཚེས་1ནས་2008བར་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་གནང་བའི་རྗེས། 2008ལོའི་ཕྱི་ཟླ་3པའི་ཚེས་20ཉིན་བགྲེས་ཡོལ་སྔ་སྣུར་ཞུས་ཏེ། ད་ལྟ་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ནང་ལ་ནང་མི་ལྷན་དུ་བཞུགས་ཡོད་འདུག། ཡང་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་སྦྲིས་སྦན་ནང་འཚོགས་པའི་ཉིན་གསུམ་རིང་གི་བོད་ཀྱི་དུས་སྟོན་དེ་བཞིན་རྒྱལ་ཁའི་ངང་མཇུག་སྒྲིལ་གནང་འདུག། བོད་ཀྱི་དུས་སྟོན་དེ་ནི་འདི་ལོའི་ཕྱི་ཟླ་4པའི་ཚེས་27ཉིན་དབུ་འཛུགས་གནང་སྐབས། ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ལྷག་པ་ཚོགས་འཁོར་ལགས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོའི་ངང་བོད་ཀྱི་དུས་སྟོན་ལ་བསྩལ་བའི་བཀའ་སློབ་ཨོ་སི་ཀྲི་ལི་ཡའི་མི་མང་དང་བོད་མི་རྣམས་ལ་སྒྲོག་སྦྱང་ཞུས་པ་དང་། དེའི་རྗེས་སུ། འདི་ལོའི་བོད་ཀྱི་དུས་སྟོན་ཐོག་ཆེད་ཕེབས་གནང་བའི་སྐུ་མགྲོན་གཙོ་བོ་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་དང་གསར་འགོད་པ་གྲགས་ཅན་མི་ཤེལ་ལོ་རི་ལགས། དེ་བཞིན་བཀའ་ཟུར་བསྟན་པ་ཚེ་རིང་མཆོག་བཅས་ཀྱིས་བཀའ་སློབ་གནང་འདུག་པས། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས། 1959 ལོར་བོད་མི་ཚོ་རང་གི་ལུང་པ་དགྲ་ལག་ཏུ་ཤོར་ནས་བཙན་བྱོལ་ནང་འབྱོར་སྐབས་གནས་སྟངས་ཧ་ཅང་ཁག་པོ་ཡོད་པ་དང་། རྒྱུ་དངོས་པོའི་ཆ་ནས་བོད་མི་ཕན་ཚུན་མཉམ་སྤྱོད་བྱ་རྒྱུ་གང་ཡང་ལྷག་མེད་ན་ཡང་། བོད་མི་ཕན་ཚུན་གཅིག་ཕན་གཅིག་གྲོགས་གནང་སྟབས། བོད་ཕྲུག་ཁྱིམ་སྡེ་ད་ལྟའི་ཆར་ཟླ་ཕྲུག་དང་ཕྱེད་ཟླ་ཕྲུག་ཡིན་པའི་སློབ་ཕྲུག་སྟོང་ཕྲག་12ལྷག་ཙམ་གསོ་སྐྱོང་གནང་བཞིན་པ་དང་། 1960ལོ་ནས་བཟུང་ད་བར་བོད་ཕྲུག་ཁྱིམ་སྡེ་བོད་པའི་སློབ་ཕྲུག་གྲངས་སྟོང་ཕྲག་52གསོ་སྐྱོང་གནང་ཡོད་པ་དང་། དེ་ནི་བཙན་བྱོལ་བོད་མིའི་ཁྱོན་བསྡོམས་གྲངས་འབོར་ཕྱེད་ཀ་ལས་མང་བ་ཡིན་སྐོར་སོགས་བཀའ་གནང་འདུག། བོད་ཀྱི་དུས་སྟོན་འདི་ནི་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་སྦྲིས་སྦན་ནང་གནས་བཞུགས་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་གཞས་པ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་འགོ་ཁྲིད་གནང་བ་ཞིག་ཡིན་པ་སྟབས། དེ་སྔ་ཁོང་བོད་ཁྱིམ་ནང་ཡོད་སྐབས་སྐུའི་གཅུང་མོ་རྗེ་བཙུན་པད་མ་མཆོག་གིས་དབུ་ཁྲིད་པའི་བོད་ཁྱིམ་དགེ་ལས་རྣམས་ཀྱིས་བྱམས་དང་བརྩེ་བས་སྐྱོང་བ་གནང་བ་མ་ཟད། སློབ་ཕྲུག་ཡོངས་ལ་རང་ཉིད་ཀྱི་བུ་ཕྲུག་ལྟར་གཅེས་སྐྱོང་གནང་སྟབས། རྗེ་བཙུན་པད་མ་མཆོག་ལ་ཨ་མ་ལགས་ཅེས་ཞུ་གི་ཡོད་སྐོར་སོགས་གསུངས་འདུག། ཡང་དུས་སྟོན་འདིའི་ཐོག་ཨོ་སི་ཀྲི་ལི་ཡའི་བོད་མི་མང་སྤྱི་འཐུས་སྐྱིད་འཛོམས་ལགས་དང་། མཁན་ཟུར་དགེ་འདུན་བཀྲ་ཤིས་ཚེ་རིང་ལགས་སོགས་ཀྱིས་མང་ཚོགས་ལ་བཀའ་སློབ་གནང་འདུག་ལ། ཡང་ཉིན་གསུམ་རིང་གི་བོད་ཀྱི་དུས་སྟོན་འདིའི་སྐབས། ཀུན་དགའ་ལགས་ཀྱིས་བོད་ཀྱི་རྩ་རླུང་སྒོམ་སྟངས་སྐོར་ངོ་སྤྲོད་གནང་བ་དང་། ཀརྨ་ཕུན་ཚོགས་ལགས་ཀྱིས་རི་མོའི་འགྲེམས་སྟོན་གནང་བ། ནིའུ་ཛི་ལན་ནས་ཆེད་ཕེབས་གནང་བའི་དགེ་འདུན་པ་ཀརྨ་རྒྱལ་སྲས་ལགས་ཀྱིས་དཀྱིལ་འཁོར་བཞེངས་སྒྲུབ་གནང་བ། དེ་བཞིན་བོད་ཀྱི་སྒྱུ་རྩལ་དང་ཞལ་ལག་སོགས་ཀྱི་འགྲེམས་སྟོན་ཡང་མང་པོ་གནང་ཡོད་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡི་མཆོག་དེ་རིང་རེས་གཟའ་ལྷག་པའི་ཉིན་བྱང་ཀོ་རི་ཡའི་རྒྱལ་ས་པིང་ཡང་དུ་ཕེབས་འབྱོར་གནང་ཡོད་པ་གནས་ཚུལ་འདུག། དེ་ནི་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་དབར་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་མཇལ་འཕྲད་གྲོས་མོལ་གནང་རྒྱུ་ཡིན་པ་དང་། རིང་མིན་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇུང་ཨུན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རྣམ་གཉིས་མཇལ་འཕྲད་གནང་འཆར་ཡོད་པའི་སྐབས་དེར། རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཤིག་བྱང་ཀོ་རི་ཡའི་ནང་ལ་ཕེབས་འབྱོར་གནང་བ་ཞིག་ཡིན་པ་རེད། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡི་མཆོག་དེ་རིང་པིོང་ཡང་གནམ་ཐང་དུ་ཕེབས་འབྱོར་གནང་པའི་སྐབས། བྱང་ཀོ་རི་ཡའི་ཕྱི་འབྲེལ་བློན་ཆེན་གཞོན་པ་རི་ཁིལ་སོང་མཆོག་གིས་གཙོས་པའི་གཞུང་གི་དཔོན་རིགས་ཁག་ཅིག་གིས་ཁོང་ལ་ཕེབས་བསུ་གྲ་རྒྱས་ཞུས་བཞག། ཁོང་བྱང་ཀོ་རི་ཡའི་ནང་ལ་ཉིན་གྲངས་གཉིས་རིང་བཞུགས་རྒྱུན་རིང་། ཡུལ་དེའི་ཕྱི་འབྲེལ་བློན་ཆེན་རི་ཡོང་ཧུ་དང་མཇལ་འཕྲད་གྲོས་མོལ་གནང་རྒྱུའི་ལས་རིམ་ཡོད་པ་རེད། ཟླ་བ་སྔོན་མ་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་རྒྱ་ནག་ཏུ་ཕེབས་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་པའི་སྐབས། བྱང་ཀོ་རི་ཡ་དང་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་རྣམ་གཉིས་དབར་མཇལ་འཕྲད་བྱུང་ཡོད་པ་རེད། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡི་མཆོག་ནི། ཕྱི་ལོ་2007ལོའི་རྗེས་སུ་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་བྱང་ཀོ་རི་ཡའི་ནང་ལ་ཕེབས་མཁན་ཐོག་མ་དེ་ཡིན་པ་དང་། རྡུལ་ཕྲན་དཀའ་རྙོག་གི་རྐྱེན་པས་བྱང་ཀོ་རི་ཡ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་གྱི་ཉེས་ཆད་འགེལ་བའི་སྐབས། བྱང་ཀོ་རི་ཡ་ལ་རྒྱབ་སྐྱོར་གནང་མཁན་དང་དུས་རྒྱུན་དུ་དཔལ་འབྱོར་གྱི་ཁེ་ཕན་སྤྲོད་མཁན་ནི་རྒྱ་ནག་ཡིན་པ་རེད། བྱང་ཀོ་རི་ཡའི་རྡུལ་ཕྲན་དཀའ་རྙོག་སེལ་ཐབས་སུ་གྲོས་མོལ་གནང་ཆེད། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་རིང་མིན་མཇལ་འཕྲད་གནང་འཆར་ཡོད་ཀྱང་། ད་ལྟ་མཇལ་འཕྲད་གནང་ཡུལ་ས་གནས་དང་ཚེས་གྲངས་སོགས་གསལ་བསྒྲགས་གནང་མེད་པ་རེད། དེ་བཞིན་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་ཡིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཆོག་ཡུལ་དེ་ནང་ཕེབས་གནང་ཡོང་བའི་མགྲོན་འབོད་ཞུས་ཡོད་ཀྱང་། ད་ལྟ་ཟླ་དུས་ཚེས་གྲངས་གཏན་འཁེལ་བྱུང་མེད་ལུགས་ཧྥ་རན་སི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བཞག། ཡང་ཧྥ་རན་སིའི་སྲིད་འཛིན་མེག་རོན་མཆོག་ནས་རྒྱ་ནག་གིས་རྒྱ་གར་དང་ཞི་བདེ་རྒྱ་མཚོའི་ཁུལ་དུ་རང་གི་དབང་ཤུགས་ཁྱབ་གདལ་གཏོང་བཞིན་པ་དེར་ད་རིང་གཟའ་ལྷག་པའི་ཉིན་ཉེན་བརྡ་བཏང་གནང་འདུག། ཧྥ་རན་སིའི་སྲིད་འཛིན་ཨི་མེ་ནུ་ཨེལ་མེག་རོན་མཆོག་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་སིད་ནི་ནང་གཞུང་འབྲེལ་གཟིགས་སྐོར་ལ་ཕེབས་སྐབས། རྒྱ་ནག་དང་མང་གཙོའི་ལམ་ལུགས་ལྡན་པའི་རྒྱ་གར་གཉིས་ལ་ཨིན་ཌོ་པེ་སི་ཕིག་ཞེས་རྒྱ་གར་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ཐོག་རྒྱལ་ཁབ་གཅིག་གི་དབང་ཤུགས་ཁྱབ་གདལ་ལམ། བཙན་དབང་ནས་སྲུང་སྐྱོབ་བྱ་རྒྱུའི་འགན་འཁྲི་གཅིག་མཚུངས་ཡོད་སྐོར་གསུངས་ཏེ། ཁུལ་དེར་རྒྱ་ནག་གི་དབང་ཤུགས་ཁྱབ་གདལ་གཏོང་བཞིན་པར་འབྲེལ་བ་བཟོས་གནང་འདུག། ཡང་ཁོང་གིས་གལ་འགངས་ཆེ་ཤོས་དེ་ནི་མངའ་ཁུལ་དེའི་ནང་ཁྲིམས་ལུགས་གཞིར་བཞག་པའི་ཡར་རྒྱས་ལས་དོན་མི་ཉམས་རྒྱུན་འཛིན་དགོས་པ། དགོས་ལ་མངའ་ཁུལ་འདིར་དབང་ཤུགས་ཆ་སྙོམས་གཅེས་སྲུང་དགོས་པ་གལ་ཆེ་ཡིན་པ་རེད། གང་ལྟར། རྒྱ་གར་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ལ་རང་གི་དབང་ཤུགས་ཁྱབ་གདལ་གཏོང་མཁན་དགོས་ཀྱི་མ་རེད་ལ། དེ་གལ་ཆེན་པོ་ཡིན་སྐོར་གསུངས་འདུག། ཞི་བདེ་རྒྱ་མཚོའི་ནང་ཧྥ་རན་སིའི་མངའ་ཁོངས་ཀྱི་མཚོ་གླིང་མང་པོ་ཡོད་པ་རེད། ཡང་རྒྱ་ནག་གིས་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རང་གི་སྟོབས་ཤུགས་དར་སྤེལ་གཏོང་ཐབས་བྱེད་མུས་ལ་བརྟེན་ནས། མངའ་ཁུལ་དེའི་ནང་སྟོབས་ཤུགས་ཆ་སྙོམས་མེད་པ་ཆགས་ཉེན་ཡོད་སྟབས། ཨོ་སི་ཀྲི་ལི་ཡས་ཀྱང་འཇིགས་སྣང་དངངས་འཚབ་ཆེ་རུ་འགྲོ་བཞིན་པ་མ་ཟད། ཨོ་སི་ཀྲི་ལི་ཡའི་ཁྱིམ་མཚེས་རྒྱལ་ཁབ་ནིའུ་ཛི་ལན་ཡིས་ཞི་བདེ་རྒྱ་མཚོའི་ནང་གི་གླིང་ཕྲན་ཡིན་པའི་རྒྱལ་ཁབ་ཁག་གི་ཁྲོད། རྒྱ་ནག་གི་ཕྱི་འབྲེལ་འཐབ་ཇུས་བརྒྱུད་ནས་རང་གི་ནུས་ཤུགས་ཇེ་ཆེར་གཏོང་བཞིན་པར་སེམས་འཚབ་ཡོད་པའི་བསམ་ཚུལ་ཡང་བཏོན་འདུག། ཟླ་བ་སྔོན་མའི་ནང་རྒྱ་ནག་གིས་ཝི་ནུ་ཏུའུ་ཞེས་པའི་ཞི་བདེ་རྒྱ་མཚོའི་ནང་གི་མཚོ་གླིང་རྒྱལ་ཁབ་ནང་རང་གི་དམག་མིའི་རྟེན་གཞི་ཞིག་གཏན་འཛུགས་གསར་འཛུགས་བྱ་རྒྱུ་ཡིན་པའི་གནས་ཚུལ་ཐོན་པར། དེར་རྒྱ་ནག་གཞུང་ནས་ཁས་ལེན་བྱས་མེད་པ་རེད། ཡིན་ནའི་ཨོ་སི་ཀྲི་ལི་ཡའི་ལོ་ཨིན་སི་ཊི་ཊུཊ་ཞེས་པས་ཚོད་དཔག་གནང་བ་ལྟར་ན། རྒྱ་ནག་གིས་ཞི་བདེ་རྒྱ་མཚོའི་ནང་གི་མཚོ་གླིང་རྒྱལ་ཁབ་ཁག་ལ། ཕྱི་ལོ་2006ནས་16བར་ཨ་སྒོར་ཐེར་འབུམ་གཅིག་དང་གྲངས་ཆུང་78ལྷག་གི་རོགས་དངུལ་སྤྲད་པའི་ཁོངས་སུ། དངུལ་བུན་ཕྱེད་བཅག་བཏང་སྟེ་མངགས་གཡར་བ་སོགས་ཀྱང་ཚུད་ཡོད་འདུག། ཡང་ཨོ་སི་ཀྲི་ལི་ཡའི་སྲིད་བློན་མཱལ་ཀོམ་ཊརན་བུལ་མཆོག་གིས་ཀྱང་རྒྱ་ནག་དཔལ་འབྱོར་ཐོག་ནས་འབུར་དུ་ཐོན་བཞིན་པ་དང་ཞི་བདེ་རྒྱ་མཚོའི་ཁུལ་ལ་མ་རྩ་འཛུགས་ཕྱོགས་ལ་དགའ་བསུ་ཞུས་པ་དང་སྦྲགས། ཉ་ཆེ་བས་ཆུང་བ་ཟ་རྒྱུ་མེད་པ་དང་ཁུལ་དེ་དོན་དང་ལྡན་པའི་ཁྲིམས་ཀྱི་དབང་སྒྱུར་རྒྱུན་འཁྱོངས་དགོས་སྐོར་ཡང་གསུངས་ཡོད་པའི་གནས་ཚུལ་འདུག། ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་འབྲེལ་རྩོད་རྙོག་ཆེ་རུ་འགྲོ་བཞིན་པ་དེ་སེལ་ཐབས་སུ། ཨ་རིའི་གཞུང་གི་མཐོ་རིམ་དཔོན་རིགས་ཁག་ཅིག་རྒྱ་ནག་ཏུ་ཕེབས་འཆར་ཡོད་པ་དང་། ཨ་རིའི་དཔོན་རིགས་ཚོས་ཚོང་འབྲེལ་རྩོད་རྙོག་དེ་སེལ་ཐུབ་པའི་རེ་བ་གནང་བ་དང་ཆབས་ཅིག། གནད་དོན་འདི་ནི་ཧ་ཅང་གཞི་རྒྱ་ཆེ་བའི་རྙོག་དྲ་ཞིག་ཡིན་ལུགས་གསུངས་བཞག། གལ་སྲིད་རྒྱ་ནག་གིས་ཨ་མི་རི་ཀའི་བཟོ་རྩལ་རིག་གནས་ཀྱི་བདག་དབང་སྲུང་སྐྱོབ་མ་གནང་རྒྱུར་མོས་མཐུན་མ་གནང་བ་ཡིན་ན། རྒྱ་ནག་གི་ཅ་དངོས་མ་གནས་ཨ་སྒོར་ཐེར་འབུམ་50ཙམ་ལ་ཕྱི་ཟླ་5པའི་ཚེས་22ནས་བཟུང་སྒོ་ཁྲལ་སྤར་ཆ་གནང་རྒྱུ་ཡིན་པ་དང་། དེར་རྒྱ་ནག་གིས་འཁོན་ལན་སློག་ངེས་ཡིན་སྟབས། དེས་རྐྱེན་པས་རྒྱལ་སྤྱིའི་དཔལ་འབྱོར་ལའང་རང་བཞིན་གྱིས་དོ་ཕོག་ཡོང་ངེས་ཡིན་པ་རེད། ཨ་རིའི་ཚོང་འབྲེལ་སྐུ་ཚབ་རོ་བར་ཊི་ལའིཊ་ཐི་ཛར་ལགས་ཀྱིས། ཁོང་གིས་ག་དུས་ཡིན་ཀྱང་དཀའ་རྙོག་དེ་སེལ་ཐུབ་པའི་རེ་བ་གནང་གི་ཡོད། འོན་ཀྱང་དཀའ་རྙོག་དེ་ནི་ཧ་ཅང་གཞི་རྒྱ་ཆེ་བ་ཞིག་ཡིན་སྟབས། གདོང་ལེན་ཆེན་པོ་བྱེད་དགོས་པ་ཞིག་རེད་ཅེས་གསུངས་བཞག། ཉེ་སྔོན་ཕྱི་ཟླ་3པའི་ནང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས། ཨ་རིའི་རིག་གསར་འཕྲུལ་རིག་གི་བཟོ་རྩལ་རིག་གནས་རྣམས་རྒྱ་ནག་གིས་བཀོལ་སྤྱོད་བྱེད་ཀྱི་ཡོད་པ་དེར་ཡ་ལན་སློག་ཆེད་རྒྱ་ནག་གི་ཅ་དངོས་ནང་འདྲེན་བྱེད་རྒྱུར་སྒོ་ཁྲལ་སྤར་ཆ་གནང་རྒྱུ་ཡིན་པའི་སྐོར་གསུངས་ཡོད་པ་རེད། དེ་བཞིན་ཨ་རིའི་ཚོང་འབྲེལ་སྐུ་ཚབ་རོ་བར་ཊི་ལགས་ཀྱིས། རྒྱ་ནག་གིས་ཨ་རིའི་འཕྲུལ་རིག་རིག་རྩལ་རྣམས་ལ་རིན་པ་མ་སྤྲད་པར་བེད་སྤྱོད་བྱེད་ཀྱི་ཡོད་ལུགས་ཨ་མི་རི་ཀ་དང་རྒྱ་ནག་གི་ཚོང་པའི་ལྷན་ཚོགས་ཐོག་གསུངས་ཡོད་པ་རེད། སྐུ་ཞབས་རོ་བར་ཊི་ལགས་དང་། ཨ་རིའི་ནོར་སྲིད་དྲུང་ཆེ་སི་ཊི་ཝན་མུ་ཅིན་ལགས། དེ་བཞིན་ཨ་རིའི་ཚོང་འབྲེལ་དྲུང་ཆེ་ཝིལ་བར་རོ་སི་ལགས་དང་། ཨ་རིའི་སྲིད་འཛིན་ཕོ་བྲང་དཀར་པོའི་དཔལ་འབྱོར་བློ་འདོན་པ་པི་ཊར་ན་ཝི་རོ་ལགས་བཅས་བདུན་ཕྲག་འདིའི་རེས་གཟའ་ཕུར་བུ་དང་པ་སངས་ཉི་མ་གཉིས་རིང་རྒྱ་ནག་ཏུ་ཕེབས་ནས། རྒྱ་ནག་གི་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་ནས་ཚོང་འབྲེལ་དཀའ་རྙོག་སེལ་ཐབས་སྐོར་གྲོས་མོལ་གནང་རྒྱུ་ཡིན་འདུག། དེ་རིང་རྒྱ་ནག་གཞུང་གིས་ཨ་རིའི་སྐུ་ཚབ་ཚོགས་ཆུང་ལ་རྒྱ་ནག་ཏུ་ཕེབས་རྒྱུ་དེ་ལ་དགའ་བསུ་ཞུས་པ་དང་སྦྲགས། ཚོང་དོན་གྲོས་མོལ་དེའི་ཐོག་ནས་དོན་འབྲས་ཆེན་པོ་ཞིག་སོན་པའི་རེ་བ་གནང་ན་ལེགས་པོ་མེད་པའི་ཉེན་བརྡ་ཡང་བཏང་ཡོད་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་བགྲེས་ཡོལ་ཕེབས་པ་ཁག་ཅིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པའི་སྐོར། བཞུགས་སྒར་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་འདི་གཤམ་ལ་གསན་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཞབས་ལོ་20་བརྒལ་བ་བགྲེས་ཡོལ་ཕེབས་ཟིན་པ་ཁག་ཅིག་དང་། གཞན་ཡང་རྡ་སར་བཅའ་བཞུགས་ལས་བྱེད་ཟུར་པ་ཁག་ཅིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་འདུག། ཕྱི་ལོ་2018་ཟླ་བ་5་པའི་ཚེས་2་ཉིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་ནས་གསོལ་འདེབས་ཞུས་པ་བཞིན། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཞབས་ལོ་20་ལྷག་ཞབས་ཞུ་གནང་སྟེ། ད་ཆ་བགྲེས་ཡོལ་དུ་ཕེབས་ཟིན་པ་ཁག་ཅིག་ལ་བོད་རྗེ་སྲོང་བཙན་སྒམ་པོའི་སྐུ་བརྙན་དང་ཕྱག་འཁྱེར་གསོལ་སྩལ་བཀའ་དྲིན་བསྐྱངས་གནང་མཛད་རྗེས། བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ང་རང་ཚོ་ད་བོད་སྤྱི་པའི་དོན་དག་ལ་ཡ་ཞིག་སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ཡ་བཏང་བྱས་དཀའ་ལས་རྒྱབ་བཞིན་པ་འདི་གིས་ཨེ་ནི། དེའི་ད་སོ་སོའི་བྱིན་རླབས་ཟེར་ནས་མི་འདུག། ལས་ཀྱི་འབྲེལ་བ་ཟེར་ནས་མི་འདུག། དེ་འདྲ་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་ཀྱི་ད་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་དེ་ཕལ་ཆེར་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། ཤེས་སོང་ང་། གང་ལྟར་མི་ཚེ་འདི་ཞིག་འཕགས་པ་སྤྱན་རས་གཟིགས་ཀྱིས་ད་མི་གདུལ་ཞིང་གི་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ད་སོ་སོས་ཧུར་ཐག་པ་དང་ད་དཀའ་ལས་རྒྱབ་བཞིན་པ་འདི་གི་ལས་ཀྱི་འབྲས་བུ་འདི་ཚེ་རབས་ནས་ཚེ་རབས་བསྡད་ཐུབ་ཡ་དེ་ང་རང་ད་ག་རང་དྲན་གྱི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ཕེབས་ནས་1959་ལོར་སྐབས་དེར་བོད་གཞུང་གི་སྒྲིག་འཛུགས་དབུ་འཛུགས་གནང་བ་ནས་བཟུང་སྲི་ཞུའི་ལས་བྱེད་འདེམས་སྒྲུག་ཆེད་ཐོག་མར་1960་ལོ་ནས་ལས་བྱེད་བདག་གཉེར་ཁང་ཞེས་པ་དང་། དེ་ནས་1992་ནས་བཟུང་ལས་བྱེད་འདེམས་བསྐོ་ལྷན་ཁང་ཞེས་འགོ་བཙུགས་པ་ནས་བཟུང་སྲི་ཞུའི་ལས་བྱེད་ཚོར་སྲོང་བཙན་གཟེངས་རྟགས་འབུལ་འགོ་བཙུགས་ཡོད་པ་དང་། ད་བར་བགྲེས་ཡོལ་ཕེབས་པ་གྲངས་150་བརྒལ་བ་བྱུང་ཡོད་པ་དང་། ད་ལྟའི་ཆར་སྲོང་བཙན་གཟེངས་རྟགས་ཐོབ་པར་དུས་ཡུན་ཞབས་ལོ་20་ཧྲིལ་པོ་ལས་བྱེད་གནང་ནས་བགྲེས་ཡོལ་ཕེབས་ཟིན་པ་ཞིག་དགོས་ཀྱི་ཡོད་པ་རེད་འདུག། ས་གནས་རང་ཁོངས་ལས་བྱེད་དུས་ཡུན་ལོ་6་དང་གཞུང་ཞབས་ལོ་32་ལྷག་ཁྱོན་ལོ་ངོ་39་ལྷག་སྲི་ཞུ་བསྒྲུབས་ཏེ། སྲོང་བཙན་གཟེངས་རྟགས་བཞེས་མཁན་ཁོངས་ནང་སྲིད་དང་ཆོས་རིག་དྲུང་ཆེ་ཟུར་པ་དོན་གྲུབ་རྡོ་རྗེ་ལགས་ཀྱིས། ད་དང་པོ་ཐོག་མ་འདི་རེད། ད་ང་རང་ཚོ་ད་ནི་སྐུ་མདུན་བཀའ་སློབ་ནང་ལས་བཀའ་གནང་སྟེ། ད་ང་རང་ཚོ་ངོས་ནས་བོད་རྒྱལ་ཁབ་དེ་ཨ་ནི་དུས་ཚོད་གཉན་འཕྲང་བའི་སྐབས་དེ་ཡ་ང་རང་ཅིག་བོད་གཞུང་མང་གཉིས་ཀྱི་ཞབས་ཞུ་བར་གོ་སྐབས་བྱུང་བ་དེ་ཧ་ཅང་སྐལ་བ་བཟང་པོ། འདིའི་སྒང་ལ་ཡ་ཅིག་ད་གང་སོང་ཡང་རྩེ་སྒང་ལ་ཡར་མགྲོན་ཞུ་བ་དེ་རིང་སྐུ་མདུན་ནས་འདུག་ཟེར་བཞིན་ནས་བཀའ་སློབ་དཔེ་རླབས་ཆེན་པོ་དང་། ཨ་ནི་མི་ཚེ་རྗེས་མ་ཡིན་པ་ཡིན་ནས་ད་ཅིག་ག་སོང་བ་རེད། བོད་སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་ཁ་བ་ཅན་ཞིང་ཁམས་ལ་ཡ་འདུག་ཟེར་བཞིན་སྐྱེ་ཡག་གི་གཞི་རྩ་བསྐྲུན་ཡོད་ཟེར་དེ་འདྲའི་བཀའ་སློབ་ཕེབས་སོང་། དེ་ཡིན་དུས་ཙམ་པ་ཞེ་དྲག་གི་སྐལ་བ་བཟང་པོ་ཅིག་དང་དངོས་གནས་སོ་སོ་ཡིན་ན་དགའ་ཚོར་དཔག་མེད་དུ་བྱུང་ཅེས་ཞུ་བ་ཡིན། ཡང་ཞབས་ལོ་40་ལྷག་སྲི་ཞུ་བསྒྲུབས་ཏེ་སྲོང་བཙན་གཟེངས་རྟགས་བཞེས་མཁན་ཁོངས་ཤེས་རིག་དང་འདེམས་ལྷན་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་ཀྱིས། ཞིང་ཁམས་ལ་སྐྱེ་གི་རེད་ཟེར་འདི་འདྲའི་ང་ཚོ་སྔ་ཕྱི་བར་གསུམ་གྱི་རེད་བ། ད་དེ་འདྲའི་གི་བཀའ་སློབ་དང་བྱིན་རླབས་འདྲ་པོ་དངོས་གནས་ཤུགས་ཆེན་པོ་ཅིག་གནང་སོང་རེད་བ། འདི་ལ་ནི་ང་ཚོ་ཤི་བ་ཡིན་ནའི་འདི་ལྷག་ནས་སྐྱབས་འཇུག་ཞུ་ཡ་ཡོད་མ་རེད། འདི་འདྲའི་བྱས་བྱས་ནས་ད་རེས་ཀྱི་ཚོར་བ་ད་དགའ་པོའི་གི་མིག་ཆུ་ཁོ་རང་ཤོར་ཡ་གི་འོ་འདི་འདྲའི་གི་ཐུགས་བརྩེ་བ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་དངོས་གནས་ལས་བྱེད་ཟེར་དུས་དངོས་གནས་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་ག་ཚོད་གནང་གི་ཡོད་མེད་དང་ང་རང་དངོས་གནས་ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་བྱུང་སོང་། རང་ཁོངས་ལས་བྱེད་དང་གཞུང་ཞབས་བསྡོམས་ཁྱོན་ཞབས་ལོ་27་སྲི་ཞུ་བསྒྲུབས་ཏེ་སྲོང་བཙན་གཟེངས་རྟགས་བཞེས་མཁན་ཁོངས་བློ་བཟང་དབང་ཕྱུག་ལགས་ཀྱིས། ཨ་ནི་དེ་རིང་རྒྱལ་བ་རིན་པོ་ཆེ་མཇལ་བའི་དུས་སུ་བཀའ་སློབ་ག་པར་ཕེབས་ཟེར་ན། ད་ཁྱེད་རང་འཕགས་པ་སྤྱན་རས་གཟིགས་ཀྱི་ཞབས་དྲུང་ལ་ཡང་ཏན་ཏན་སྐྱེ་གི་རེད་ཟེར་དུས་གསུངས་དུས། ཨ་ནི་མིག་ཆུ་འདྲ་པོ་ཤོར་བྱས་ནས། ཨ་ནི་གསོལ་བ་ཕུལ་སོང་། ལྟ་བྱས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་། དེ་རིང་གོས་ཆོད་ཤག་བསམ་ནས་དེ་རིང་སྲོང་བཙན་སྒམ་པོ་སྐུ་དེ་འདྲའི་ལེན་ཡག་གི་མི་ལུས་ཐོབ་པ་དེ་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ་ཡིན་བསམ་པའི་སྤོབས་པ་དང་། དེ་རིང་མར་ཐོན་པའི་བྱས་པ་ཡིན་ནས་སོ་སོ་རིག་གཞུང་དང་དེ་འདྲའི་སྒང་ལ་ཨ་ནི་ལས་ཀ་བྱེད་དགོས་བསམ་པའི་སེམས་ཤུགས་འཕར་མ་འདྲ་པོ་སྐྱེས་སོང་། ཐེངས་འདིའི་མཇལ་བཅར་ཁོངས་ཞབས་ལོ་20་བརྒལ་བའི་བགྲེས་ཡོལ་ཕེབས་ཟིན་པ་སྲོང་བཙན་གཟེངས་རྟགས་བཞེས་མཁན་གྲངས་33་དང་། དེ་སྔ་གཟེངས་རྟགས་བཞེས་གྲུབ་ནས་བཞུགས་སྒར་ཁུལ་དུ་གནས་བཞུགས་བགྲེས་ཡོལ་བ་གྲངས་28་བཅས་གཞུང་ཞབས་ཟུར་པ་61་དང་གཞན་ཡང་བཀའ་ཟུར་ཁག་ཅིག་ཀྱང་ཡོད་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་བློ་བཟང་ཉི་མ་ལགས་ལ། རྒྱ་མི་རིགས་ཚོས་བོད་དོན་གྱི་ཐོག་ལ་དོ་སྣང་ཇི་ཙམ་བྱེད་ཀྱི་ཡོད་མེད་ཀྱི་གནས་འདྲི་ཞུས་པའི་སྐོར། སུའུ་ཙེར་ལན་ནས་འདི་གའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་བྱ་ཡུ་རོབ་ཁུལ་རྒྱ་རིགས་ཚོར་འབྲེལ་བ་གནང་མཁན་བློ་བཟང་ཉི་མ་ལགས། གུས་པ་གསར་འགོད་པས་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཁ་སི་ནོ་གསོལ་མགྲོན་ཁང་གི་ནང་ཕྱི་ཟླ་5་པའི་ཚེས་1་ཉིན་མཇལ་ཏེ། རྒྱ་མི་རིགས་ཚོར་འབྲེལ་བ་གནང་པའི་རྨང་གཞིའི་འོག་བློ་གཟུ་བོར་གནས་པའི་རྒྱ་རིགས་ཚོས་བོད་དོན་ལ་གཟིགས་ཕྱོགས་ཇི་འདྲ་ཡོད་དམ་ཞེས་བཀའ་འདྲི་ཞུས་པའི་བཀའ་ལན་དུ། ག་རེ་ཟེར་ན་ངས་རྟག་པར་རྒྱ་མི་གི་མི་སྣ་བོད་པ་དེ་ཚོ་ལ་ད་རྟག་པར་བློ་ལ་ཟུར་གནས་པའི་རྒྱ་མི་ད་གུ་ཡངས་པོ་དེ་ཚོ་ཁྲིད། ཨ་ནི་སོག་པོ་དང་དེ་ཚོ་ཁྲིད་འགྲོ་དུས་ངེས་པར་དུ་སོག་པོ་གི་ཆབ་སྲིད་ཚོགས་པ་དེ་ཚོ། སོག་པོ་རང་དབང་རྩོད་ལེན་བྱེད་མཁན་དེ་ཚོ་ག་རེ་ལབ་དགོས་ཟེར་ན། ཁོང་ཚོ་རྡ་རམ་ས་ལ་འགྲོ་དུས་བཙན་བྱོལ་གྱི་བོད་པ་མི་མང་གནས་སྟངས་དེ་ཚོ་ཅིག་ལྟ་ཡོང་དུས། ཁོང་ཚོ་སྤོབས་པ་སྐྱེ་གི་འདུག་བོད་མི་རིགས་འདི་མཁྲེགས་པོ་ཅིག་བསྡད་ཐུབ་ན་སོག་པོ་ཡིས་བསྡད་དུས་ཡིན་པ་རེད། བསྡད་ཐུབ་ཀྱི་རེད། ག་རེ་ཟེར་ང་ཚོ་ནང་མི་སྤུན་ཀྱག་ནང་བཞིན་རེད། སོག་པོ་འདིར་བོད་པ་གི་རོགས་པ་བྱེད་ཀྱི་རེད་བསམ་ཁོང་ཚོ་ཡིད་ཆེས་100%་ཡོད། དེ་བཞིན་རྒྱ་རིགས་དང་སོག་པོ་རྣམས་བཞུགས་སྒར་རྡ་རམ་ས་ལར་བསྐྱོད་པའི་སྐབས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་ལག་ཤེས་བཟོ་ལས་ཁང་སློབ་གྲྭ་ཁག་ཆོས་སྡེ་ཁག་ཚང་མའི་ནང་ཚང་མས་ཁུར་མཉམ་ལེན་གྱིས་ཕྱར་གྲུ་མཉམ་འདེགས་གནང་གི་ཡོད་པ་དེར་ཁོང་ཚོར་སེམས་འགུལ་ཞེ་དྲག་ཐེབས་ཡོད་ཅེས་དང་། ཁོང་ཚོ་རྡ་རམ་ས་དང་བོད་ཀྱི་སྤྱི་ཚོགས་ནང་ལ་འགྲོ་དུས། ཁྱེད་རང་ཚོ་བོད་མི་རིགས་དེ་དུས་ནམ་ཡང་རྒྱ་མིས་བརླག་ཁིག་ས་མ་རེད་ཀི། ཁོང་ཚོ་ཐག་བཅད་ཐུབ་ཀྱི་འདུག་ག་རེ་ཟེར་ན་ཁྱོད་ཚོ་ལ་རླབས་རྒྱ་ཆེན་པོ་གི་ནང་པ་སངས་རྒྱས་ཀྱི་ལྟ་གྲུབ་འདི་དང་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་ནང་གི་གནམ་ནང་བཞིན་གྱི་རྒྱ་ཆེན་པོ་གི་འདི་འདྲ་གི་ཁྱོད་རང་ཚོ་རིག་གཞུང་འདི་འདུག་ཨ། འོ་ལ། ཁ་ཚ་དགོས་གཏུགས་དགེ་རྒན་ཅིག་ཡིན་ན་རེད། སྤྱི་བཏང་གི་ཚེམ་བུ་རྒྱབ་མཁན་ཅིག་ཡིན་ན་རེད། སྤྱི་བཏང་གི་སྤྱི་ཚོགས་ཀྱི་ཞབས་ཞུ་བ་ཅིག་ཡིན་ན་རེད། བསམ་པ་རྣམ་དག་བྱས་ནས་སོ་སོའི་ལས་ཀ་དེ་སོ་སོའི་གནས་ལ་ལས་ཀ་བྱེད་ཀྱི་འདུག་ཨ། འདི་ཧ་ཅང་གི་གལ་ཆེན་པོ་རེད། ད་ཁྱོད་ཚོ་ལ་དེ་འདྲ་ཅིག་གི་གནམ་དང་དེ་འདྲ་ཅིག་གི་ས་ཡོད་འཇོག་གི་མི་མང་ཅིག་རྒྱ་གུང་ཁྲན་གྱིས་ཁྱོད་ཚོ་བརླག་ཁིག་མ་རེད། ཁྱོད་ཚོ་རྣམ་ཤེས་དེ་སུ་གཅིག་ལ། དཔེར་ན་བོད་མི་བཙན་བྱོལ་བ་རྣམས་1959་ལོར་རང་ཡུལ་རྒྱབ་ཏུ་བཞག་མི་ཡུལ་པང་དུ་བླངས་ཏེ་སྐབས་དེར་ངོ་ཤེས་པ་ས་དང་གནམ་ལས་མེད་ཀྱང་གཞན་ལ་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་པའི་རྨང་གཞིའི་འོག་བོད་མི་རིགས་ཀྱི་རྒྱུད་ལ་ཡོད་པའི་ཡ་རབས་སྤྱོད་བཟང་ཟུང་འབྲེལ་གྱི་སྒོ་ནས་གཞན་ལ་མེད་པའི་ཆོས་དང་རིག་གཞུང་ཕྱུག་པོ་ཡོད་པ་དེ་དག་ཉམས་པར་སོར་ཆུད་མི་ཉམས་གོང་འཕེལ་དང་ཆབས་ཅིག་གཞན་ཕན་སེམས་པ་བཟང་པོའི་སྒོ་ནས་རང་ལས་གཞན་གཅེས་འཛིན་གྱི་བྱམས་བརྩེའི་སློབ་གསོ་ཉམས་སུ་བླངས་པའི་བཀའ་དྲིན་གྱིས་བོད་མི་ཞེས་བརྗོད་དུས་གཞན་གྱིས་གདེང་འཇོག་བྱེད་ཡུལ་ཞིག་ལ་འགྱུར་གྱི་ཡོད་ཀྱང་། བར་སྐབས་ཤིག་ནས་བོད་མི་ནང་ཁུལ་འཐེན་འཁྱེར་ཏོག་ཙམ་ཡོང་གི་ཡོད་ཙང་། དེ་ནི་རྒྱ་རིགས་གྲོགས་པོ་ཚོས་ཉེན་ཁ་ཚ་པོ་ཞིག་ལ་ངོས་འཛིན་གནང་གི་འདུག་ཅེས་དང་། ཉེན་ཁ་ཆེ་ཤོས་དེ་ཁྱེད་རང་ཚོ་ནང་ཁུལ་འཁྲུག་པ་རྒྱག་ན་འདི་ཉེན་ཁ་ཆེ་ཤོས་རེད། དེ་ཁྱོད་ཚོ་དཔེ་ཉེན་ཁ་ཆེ་ཤོས་རེད་ད། ནང་ཁུལ་ཟང་ངེ་ཟིང་ངེ་གནས་ཚུལ་ཆགས་ཡ་དེ་ཚོ་ལ་མི་མང་པོ་ཅིག་བློ་ང་ཚོ་ལ་ཤ་ཞེན་ཡོད་འཇོག་གི་འོ་དེ་འདྲ་གི་མི་རིགས་ཁག་གི་ཚོགས་པ་དེ་ཚོ་གི་འགོ་ཁྲིད་དེ་ཚོ་གི་གསུང་གི་འདུག་ད། ག་རེ་ཟེར་ན་ཁྱོད་ཚོ་གནས་སྟངས་དེ་དཔེ་ཛ་དྲག་པོ་རེད། དེ་འདྲ་མ་བྱེད་རོགས་གྱིས། ང་ཚོ་སེམས་པ་ཕམ་གི་འདུག་ཟེར། དེ་འདྲ་ཅིག་གི་གནས་སྟངས་ཡིན་ས་དེ་བོད་མི་རིགས་དེ་རང་ཉིད་ཡག་པོ་ཅིག་བྱུང་པ་ཡིན་ན་ཚང་མ་གི་གུས་ཞབས་མ་བྱེད་རང་བྱེད། བོད་ཀྱི་བདེན་པའི་འཐབ་རྩོད་ལ་ཤ་ཚའི་རྒྱབ་སྐྱོར་གནང་མཁན་ཚོར་བོད་མི་ནང་ཁུལ་འཐེན་འཁྱེར་ཏོག་ཙམ་བྱེད་ཀྱི་ཡོད་པའི་སྣང་ཚུལ་མཐོང་དུས་ཁོང་རྣམ་པ་ཚོར་ཐུགས་འཚབ་ཡོང་གི་ཡོད། དེ་འདྲ་སོང་ཙང་རང་གཞན་ཚང་མས་ཆོལ་ཁ་གསུམ་གྱི་ཐ་སྙད་དེ་དག་ས་བབ་ཆགས་ཚུལ་གྱིས་མཚོན་པའི་འབྱུང་ཁུངས་ཀྱི་མིང་ཚིག་ཞིག་ཡིན་པ་ངེས་ཤེས་རྙེད་པའི་ཐོག་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་ལ་བརྟེན་ནས་ནང་ཁུལ་མཐུན་སྒྲིལ་གོང་བུ་གཅིག་སྒྲིལ་ལ་བསྲེ་ལྷད་ཕྱིན་ན་རང་མགོ་ཤོར་འདྲེ་ཡིན་པ་ངེས་ཤེས་རྙེད་པའི་སྒོ་ནས་ཆུང་ས་འཐེན་འཁྱེར་གྱི་རིགས་དོར་ཏེ་ཆེ་ས་གོང་བུ་གཅིག་སྒྲིལ་ལ་ཤུགས་སྣོན་གྱིས་གཞིས་ལུས་བོད་འབངས་རྣམས་ཀྱི་མགྲིན་ཚབ་ནོངས་པ་མེད་པ་ཞིག་བྱེད་དགོས་པའི་སྐུལ་ལྕག་ཞུ་བཞིན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། དེ་ནས་ཤེས་ཡོན་སློབ་གསོའི་ལེ་ཚན་ནང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་བོད་ཡིག་གི་དྲ་ཚིགས་གསར་པ་ཞིག་དང་བརྡ་ཆད་དེབ་ཕྲེང་11་འདོན་སྤེལ་གནང་བའི་གལ་གནད་དང་རྒྱབ་ལྗོངས་སོགས་ཀྱི་སྐོར་རིག་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཤེས་ཡོན་སློབ་གསོའི་ལེ་ཚན་གསན་མཁན་རྣམ་པ་ཚོར་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་གི་ཡིན། དེང་སྐབས་བོད་ཕྱི་ནང་གཉིས་སུ་བོད་ཡིག་དང་བོད་སྐད་ལ་དོ་སྣང་ཆེ་རུ་འགྲོ་གི་ཡོད་པའི་གནས་ཚུལ་མཐོང་ཐོས་ཡོང་གི་ཡོད་པ་དང་། གཞུང་འབྲེལ་དང་སྒེར་གྱི་ཚོགས་པ་སློབ་གཉེར་ཁག་བཅས་ཕྱོགས་ཡོངས་ནས་བོད་པའི་སྐད་ཡིག་སྲུང་སྐྱོབ་ཀྱི་ཐབས་ཤེས་གང་ཡོང་གནང་བཞིན་འདུག་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ལས་འཆར་ཚན་པས་ཁ་སང་ཕྱི་ཟླ་5་པའི་ཚེས་1་ཉིན་བོད་ཡིག་ཐ་སྙད་ཀྱི་དྲ་ཚིགས་གསར་པ་ཞིག་དང་བརྡ་ཆད་དེབ་ཕྲེང་11་པ་འགྲེམས་སྤེལ་གནང་ཡོད་པ་རེད། ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་འགན་འཛིན་ཨོ་རྒྱན་བསྟན་འཛིན་ལགས་ཀྱིས། 2006་ལོར་ཐ་སྙད་ཚན་པ་དེ་དབུ་འཛུགས་གནང་བ་ནས་བཟུང་ད་བར་དེབ་ཕྲེང་11་བཏོན་གནང་ཡོད་པ་མ་ཟད། ད་རེས་ལོགས་སུ་དྲ་ཚིགས་གསར་པ་ཞིག་ཀྱང་དབུ་འབྱེད་གནང་ཡོད་པ་གསུང་གི་འདུག་ད་ད་ལན་ང་ཚོའི་དེབ་ཕྲེང་11་པ་འདི་སྔོན་མ་ང་ཚོ་2006་གི་སྤྱི་ཟླ་5་པའི་ཚེས་1་ནས་བྱས་ནས་ང་ཚོ་ཐ་སྙད་ཀྱི་ཚན་པ་འདི་དབུ་འཛུགས་ཞུས་ནས་ད་ལྟ་བར་དུ་དེབ་ཕྲེང་10་བཏོན་ཚར་རེད། ད་ད་ལན་དེབ་ཕྲེང་11་པ་འདི་ཚང་མ་ཕྱོགས་སྒྲིག་བྱས་ཏེ་ག་རེ་ཟེར་ན་ད་མང་ཚོགས་ཀྱིས་ལྟ་བདེ་ཡོང་བའི་ཆེད་དུ་ཨ་ནི་ཕྱོགས་སྒྲིག་བྱས་པ་ཅིག་རེད། ཨ་ནི་འདི་དང་ཕྱོགས་མཚུངས་སྔོན་མ་ཡིན་ན་ང་ཚོའི་དྲ་ཚིགས་ཅིག་ཡོད་རེད་དེ། འདི་ཤེས་རིག་ལས་ཁུངས་ཀྱི་དྲ་ཚིགས་ཅིག་ལ་ཕར་བཏགས་བཞག་རེད། ད་ད་ལན་ལོགས་སུ་ད་ལན་ང་ཚོ་དྲ་ཚིགས་གསར་བ་ཅིག་བྱས་འདི་མང་ཚོགས་ཀྱི་མང་པོ་ཅིག་གིས་འདིའི་ཐོག་ལ་ང་ཚོའི་བཀོལ་སྤྱོད་ཡོང་ཐུབ་ཡས་ཀྱི་ཆེད་དུ་ཨ་ནི་ད་ལན་དྲ་ཚིགས་གསར་བ་ཅིག་བཟོས་རེད། མ་འོངས་པ་ལ་ད་ང་ཚོའི་བཀོལ་སྤྱོད་མཉེན་ཆས་ད་དབྱིན་སྐད་ཐོག་ལ་ཞུས་ན་ཨེབ་སི་ཅིག་བཟོ་ཡས་ཀྱི་ད་ལྟ་ང་ཚོ་གི་འཆར་གཞི་བསྒྲིགས་བསྡད་རེད། འདིའི་བརྒྱུད་ནས་ཨ་ནི་མང་ཚོགས་ལ་ད་ང་ཚོ་དཔེ་དེབ་ཀྱི་བརྒྱུད་ནས་རེད། འདི་ནང་བཞིན་གྱི་དྲ་ཚིགས་ཀྱི་བརྒྱུད་ནས་མང་པོ་ཅིག་ཨ་ནི་འདི་ནང་ལོགས་བཀོལ་སྤྱོད་ཐུབ་ཡས་ཀྱི་ང་ཚོ་རེ་བ་བྱེད་ཀྱི་ཡོད་ཞུ་ཡིན། དྲ་ཚིགས་གསར་པ་དེའི་ཐོག་གཏན་འབེབས་ཟིན་པའི་ཐ་སྙད་100000་ལྷག་ཙམ་ཡོད་པ་རྣམས་སྨན་དང་རྩིས། ཚན་རིག་ཤེས་ཡོན། ཁོར་ཡུག་ཆབ་སྲིད་དང་འཕྲུལ་ཆས་སོགས་རིག་ཚན་འདྲ་མིན་ཁག་མང་པོའི་ནང་དབྱེ་གནང་ཡོད་པ་དང་། དམིགས་བསལ་ཁྱད་ཆོས་མང་པོ་ཡོད་པའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ང་ཚོའི་དྲ་ཚིགས་ཁ་བྱང་འདི་www.tibterminology.net རེད། འདིའི་ནང་ལོགས་ལ་ད་ལྟ་ང་ཚོས་ཀྱི་ཐ་སྙད་ད་ལྟ་བར་དུ་གཏན་འབེབས་བྱས་ཚར་རྒྱུ་གི་ཐ་སྙད་10000་ལྷག་ཆགས་བསྡད་ཡོད་རེད། ད་འདི་ནང་ལ་ཞུས་པ་ཡིན་ན་རིག་ཚན་མི་འདྲ་བ་མང་པོ་ཆགས་བསྡད་ཀྱི་འདུག་སྨན་གྱི་ཐ་སྙད་བྱས། རྩིས་བྱས། ཚན་རིག་གི་དངོས་ཁམས་རིག་པ། རྫས་སྦྱོར་རིག་པ། སྐྱེ་དངོས་རིག་པ། འདི་ནང་བཞིན་གྱི་ཤེས་ཡོན། ཁོར་ཡུག་ཆབ་སྲིད། འཕྲུལ་ཆས། འཛིན་སྐྱོང་ལ་སོགས་པའི་ད་རིག་ཚན་10་11་གིས་གྲུབ་པའི་གི་དེ་འདྲའི་གི་ཐ་སྙད་ཅིག་10000་ལྷག་ཆགས་བསྡད་ཡོད་རེད། དེ་དང་ད་ཅིག་གི་ནམ་རྒྱུན་གྱི་དབྱིན་བོད་ཚིག་མཛོད་མང་པོ་ཡོད་རེད་དེ། འདི་ལས་ད་ལྟ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ང་ཚོ་འདི་ན་ག་རེ་ཡོད་རེད་ཞུས་པ་ཡིན་ན། ཐ་སྙད་འདི་གི་མཉམ་དུ་འབྱུང་ཁུངས་འདི་ག་རེ་ཡིན་མིན་འདི་མཉམ་དུ་བཀོད་བཞག་ཡོད་རེད། སྨན་གྱི་ཡིན་པ་ཡིན་ན་ཆབ་སྲིད་ཀྱི་ཡིན་པ་འདི་ག་རེ་ཡིན་མིན་གྱི་འདི་ཨ་ནི་ང་ཚོ་འབྱུང་ཁུངས་འདི་བཀོད། འདིའི་སྒང་ལ་ཨ་ནི་ང་ཚོ་ཐ་སྙད་གཏན་འབེབས་ཀྱི་ཐ་སྙད་དེ་བྱས། ཨ་ནི་འདིའི་སྒང་ལ་ང་ཚོས་ངེས་ཚིག་ཅིག་བཀོད་ཡོད་རེད། ད་ལྟ་དབྱིན་སྐད་ཐོག་ལ་ཞུས་ན་ཌེ་ཕི་ནེ་ཤན། ད་མང་པོ་ཅིག་ཡང་ཐ་སྙད་འདི་ཡང་གོ་བ་མ་སླེབས་པ་ཡིན་ན་ངེས་ཚིག་འདིའི་བརྒྱུད་ནས་ཡང་གོ་བ་སླེབས་ཡས་ཀྱི་ཆེད་དུ་འདི་འདྲ་ཆགས་བསྡད་ཡོད་རེད། ད་འདི་ང་ཚོའི་གི་ཚིག་མཛོད་གཞན་དག་ལ་མེད་པའི་གི་ང་ཚོའི་གི་ཚིག་མཛོད་དེ་ན་ཆགས་བསྡད་ཡོད་རེད། གཅིག་གཉིས་ལྡན་ནི་ཚིག་མཛོད་དབྱིན་བོད་ཀྱི་ཚིག་མཛོད་མང་པོ་ཅིག་ཡོད་རེད་དེ། ཡིན་ནའི་དེ་ད་ལྟ་བར་དུ་གཅིག་གྱུར་གྱི་གཏན་འབེབས་བྱུང་ཡོད་མ་རེད། ད་ད་ལྟ་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་འདི་ཚང་མ་ལ་ད་མང་པོ་ཅིག་གིས་ད་གསར་འགོད་པ་རེད། འདི་ནང་བཞིན་རྩོམ་པ་པོ་རེད། མང་པོ་ཅིག་གིས་ད་ཅིག་མགོ་རྨོངས་ཡས་ཆགས་ཡོང་འདུག་བ་ལ། ད་ད་ལྟ་འདི་ང་ཚོ་གཅིག་གྱུར་གྱི་གཏན་འབེབས་བྱས་ཡོད་ཀྱི་འདི་གིས་ཨ་ནི་མང་པོ་ཅིག་ལ་ཐུགས་ཕན་གསོས་ཡས་ཀྱི་ད་ང་ཚོ་རེ་བ་ཞུ་གི་ཡོད། www.tibetterminology.net ཞེས་པའི་དྲ་ཚིགས་དེས་གཅིག་གྱུར་གྱིས་དེར་བེད་སྤྱོད་བཏང་གནང་མཁན་ཚང་མར་ཐུགས་ཕན་གསོས་པའི་རེ་བ་གནང་གི་འདུག་ལ། བཀའ་ཤག་གི་ངོས་ནས་གཏན་འབེབས་ལྷན་ཚོགས་ཤིག་གི་ཐོག་མར་བཙུགས་གནང་ཡོད་པའི་ནང་གཞིས་ཡུལ་འདྲ་མིན་ཁག་ནས་ཁྱད་ལས་མཁས་པ་ཚོ་གདན་འདྲེན་ཞུས་གནང་སྟེ་ཐ་སྙད་རེ་རེའི་ཐོག་ཕན་ཚུན་གོ་བསྡུར་སྦྱང་བཤད་མཐིལ་ཕྱིན་པ་གནང་ཡོད་ཅེས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གསུངས་བྱུང་། ཐ་སྙད་འདི་གཏན་འབེབས་བྱས་པའི་སྐབས་སུ་ང་ཚོས་ཀྱི་བཀའ་ཤག་གི་ངོས་ནས་གཏན་འབེབས་ལྷན་ཚོགས་ཅིག་བཙུགས་གནང་ཡོད་རེད། གཏན་འབེབས་ལྷན་ཚོགས་འདིའི་ནང་ལོགས་ལ་ད་ཅིག་རིག་ཚན་ཚང་མའི་ཐོག་ནས་སྨན་རྩིས་ཁང་ཡིན་པ་ར་ཨེམ་ཆི་བས། འདི་ནང་བཞིན་གྱི་ད་སཾ་སྐྲྀཏ་མཁྱེན་མཁན། ཧིན་དི་མཁྱེན་མཁན། རྒྱ་ཡིག་མཁྱེན་མཁན། ཚན་རིག་མཁྱེན་མཁན། ང་ཚོས་འདི་འདྲས་ཀྱི་འདི་ཆེས་མཐོའི་གཏན་འབེབས་ལྷན་ཚོགས་ཧག་དུས་ཀྱི་འདུས་པ་ཅིག་ཆགས་བསྡད་ཡོད་རེད། འདི་གི་བརྒྱུད་ནས་ད་ང་ཚོས་ཀྱི་ཐ་སྙད་འདི་བཟོ་བའི་སྐབས་སུ་ད་ད་ལྟ་བར་དུ་གི་དབྱིན་བོད་ཚིག་མཛོད་ཆ་ཚང་ནང་ལོགས་ཀྱི་ཐ་སྙད་འདི་ག་རེ་བཟོ་རྒྱུ་དེ་ང་ཚོ་འདི་ན་ཁུངས་འདྲེན། འདི་ནང་བཞིན་གྱི་ཡང་ང་ཚོ་བོད་ནང་ལ་ཡོད་པའི་གི་ཐ་སྙད་ད་ལྟ་མང་པོ་ཅིག་ཚིག་མཛོད་བཏོན་བསྡད་རེད། འདི་ཚོ་གོ་བསྡུར་བྱས་ནས་ཨ་ནི་གོ་བསྡུར་སྦྱང་བཤད་མཐིལ་ཕྱིན་པ་བྱས་བྱས་ནས་ཨ་ནི་ང་ཚོ་ཚང་མ་འདི་ལ་གཏན་འབེབས་བྱེད་དགོས་རེད། གཏན་འབེབས་འདི་ཨ་ནི་ང་རང་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་གཅིག་གྱུར་ཅིག་ལ་ངོས་འཛིན་བྱས་བྱས་ནས་འདི་གཏན་འབེབས་གནང་བཞག་པ་ཅིག་རེད་ཞུ་ཡས་ཡིན། ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ལས་འཆར་ཚན་པས་ད་ཕན་བཏོན་གནང་པའི་གོང་གི་བརྡ་ཆད་དེབ་ཕྲེང་10་པོ་དེ་རྣམས་བཙན་བྱོལ་ཁུལ་གྱི་བོད་པའི་སློབ་གྲྭ་ཡོངས་རྫོགས། ད་ག་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ། དབུས་གཞུང་གི་ལས་ཁུངས་མ་ལག་དང་བཅས་པར་འགྲེམས་སྤེལ་རྒྱ་ཆེ་གནང་ཡོད་པ་རེད། ང་ཚོའི་ཐ་སྙད་ད་ལྟ་བར་དུ་དེབ་ཕྲེང་བཏོན་བཞག་རྒྱུ་འདི་སྔོན་མ་དེབ་ཕྲེང་དང་པོ་ནས་བྱས་ནས་དེབ་ཕྲེང་10་པ་བར་དུ་དེབ་གྲངས་5000་5000་བཏོན་འདུག་གོ་རེད། འདི་ཡི་སློབ་གྲྭ་ཁག་ཡོངས་རྫོགས། འདི་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་འདི་ནང་བཞིན་གྱི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པ་ཆ་ཚང་ལ་ང་ཚོས་ཀྱི་རིན་མེད་ཐོག་ནས་འགྲེམས་སྤེལ་ཞུས་བསྡད་ཀྱི་ཡོད་རེད། ད་དེ་སྔ་ང་ཚོས་ཀྱི་དེ་ཙམ་གྱི་གོ་རྟོགས་སྤེལ་གྱི་ད་མི་ཆ་མེད་པའི་རྐྱེན་གྱིས་གོ་རྟོགས་སྤེལ་བྱུང་ཡོད་མ་རེད། ད་ན་ནིང་འདྲ་བོ་མཚོན་པ་ཡིན་ན་ང་ཚོས་ཀྱི་འདི་ཧི་མ་ཅལ་མངའ་ཁུལ་གྱི་སློབ་གྲྭ་ཡོངས་རྫོགས་ལ་ང་ཚོ་རེ་རེ་བཅར་བྱས་ནས་ཐ་སྙད་གོ་རྟོགས་སྤེལ་བྱུང་སོང་། འདི་ནང་བཞིན་གྱི་ང་ཚོས་ཀྱི་ད་ལྟ་ཟབ་སྦྱོང་ཁག་མང་པོ་ཅིག་ལ་བཅར་ཡས་བྱུང་སོང་། ད་ད་ལོ་ཡིན་ན་གི་ང་ཚོའི་ཕ་གི་བྱང་ཕྱོགས་ཀྱི་ད་ལྟ་མ་སུ་རི་རེད། འདི་ནང་བཞིན་གྱི་སྤོན་ཊ་རེད། འདི་ནང་བཞིན་ས་ལ་ཀུ་ད་འདི་ནས་མར་ད་ལྟ་ང་ཚོ་རིམ་པས་བྱས་ནས་སྤྱི་ཟླ་5་པའི་འགོ་བཙུགས་ནས་བྱས་ནས་ང་ཚོས་བཅར་ཡས་འདི་ཞུས། གཅིག་བྱས། གཉིས་པ་དེ་ལ་ང་ཚོས་ཀྱི་སློབ་གྲྭ་ཆ་ཚང་གི་ད་ལྟ་དྲ་ཐོག་གི་ད་ལྟ་གློག་འཕྲིན་གྱི་ཁ་བྱང་འདི་ལེན། ཨ་ནི་ང་ཚོས་ཀྱི་ཐ་སྙད་གཏན་འབེབས་བྱས་བཞག་རྒྱུ་ནང་ནས་ཚུར་ཐ་སྙད་བཅུ་ཚན་རེ་རེ་རེ་ཕར་བཀོད་འདོན་བྱས་ནས་ཨ་ནི་འདི་སློབ་གྲྭ་ཁག་ལ་ཆ་ཚང་བཏང་ནས་ཨ་ནི་ཁོ་ཚོས་འདིའི་ཐོག་ལ་ཨ་ནི་གོ་བསྡུར་སྦྱང་བཤད་བྱས། ཨ་ནི་འདིའི་ཐོག་ལ་ཡང་གཅིག་གིས་ང་རང་ཚོ་ལ་ལེགས་སྤེལ་ཉེས་འགོག་དགོངས་འཆར་འདི་ཡོད་པ་ཡིན་ན་གནང་རོགས་བྱེད་ཞེས་ཞུས་བསྡད་ཡོད། བོད་པའི་སྐད་ཡིག་སྲུང་སྐྱོབ་ཀྱི་ལས་དོན་གནང་མཁན་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཡིག་སློབ་དེབ་ཕྱོགས་སྒྲིག་ཚན་པ་དང་བརྡ་ཆད་ལས་འཆར་ཚན་པ་གཉིས་ལོགས་སུ་ཡོད་ན་ཡང་། ཚན་པ་དེ་གཉིས་ གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་ཕྱག་ལས་གནང་གི་ཡོད་ཅིང་། ད་ཆ་ལས་འཆར་ཚན་པའི་ནང་རྩོམ་སྒྲིག་པ་དང་ཞིབ་འཇུག་གནང་མཁན་ལས་བྱེད་བཞི་འདུག་ད་ད་ལྟ་ང་ཚོའི་གི་ཐ་སྙད་ཚན་པ་འདི་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། ཐ་སྙད་ཚན་པ་ནང་ལ་ད་ལྟའི་ཆ་ལ་ང་ཚོ་ལས་བྱེད་བཞི་ཆགས་བསྡད་ཡོད། ད་ད་ལྟ་སློབ་དེབ་ཀྱི་སྒྱུར་མཁན་འདི་ད་ལྟ་ཤེས་ཡོན་ལྷན་ཚོགས་ནང་ཆགས་བསྡད་ཡོད་རེད། ཤེས་ཡོན་ལྷན་ཚོགས་ནང་ལ་ད་སློབ་དེབ་ཨང་རྩིས་སྒྱུར་མཁན་ཡོད་རེད། འདི་ནང་བཞིན་སྤྱི་ཚོགས་ཚན་རིག་ཡོད་རེད། འདི་ནང་བཞིན་ཚན་རིག་སྒྱུར་མཁན་མི་འདྲ་བ་མི་འདྲ་མི་འདྲ་ཡོད་རེད། ད་འདི་དང་ང་རང་ཚོ་ལས་ཁུངས་གཅིག་པ་ཡིན་པའི་ཁོངས་ནས་ང་རང་ཚོ་ནང་ཁུལ་ཕར་ཚུར་འབྲེལ་བ་ཞུ་གི་ཡོད་རེད། ཨ་ནི་ང་ཚོའི་གི་གཏན་འབེབས་བྱེད་ཚར་ཀྱོག་གི་ཐ་སྙད་འདི་ཁོ་རང་ཚོ་གི་བཀོལ་སྤྱོད་གནང་བསྡད་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་ནས་ད་ན་ནིང་ཨང་རྩིས་ཀྱི་ད་ལྟ་ང་ཚོ་འཛིན་རིམ་6་པ་ནས་10་པ་བར་དུ་གི་པར་རིས་ཅན་གྱི་ཚིག་མཛོད་ཅིག་ང་ཚོ་གིས་བཏོན་ཐུབ་ཡོད་རེད། འདི་ཤེས་ཡོན་ལྷན་ཚོགས་ཀྱི་ཨང་རྩིས་ཚན་པའི་ངོས་ནས་ཐོག་མ་འདི་ལ་ད་ལྟ་ཨང་རྩིས་དགེ་རྒན་མང་པོ་ཅིག་ཁོ་རང་ཚོ་གདན་འདྲེན་ཞུས། འདི་ལ་ཐ་བ་ང་ཡང་ཕར་བཅར་ཡས་བྱུང་། འདི་ཐོག་ལ་གོ་བསྡུར་མཐིལ་ཕྱིན་པ་བྱས་ནས་མཐའ་མ་འདི་ང་ཚོ་གཏན་འབེབས་ལྷན་ཚོགས་ནང་ཕྱིན་ནས་གཏན་འབེབས་བྱས་ནས་ད་ལྟ་ཨང་རྩིས་ཚིག་མཛོད་པར་རིས་ཆགས་བསྡད་ཡོད་རེད། བཏོན་བསྡད་ཡོད་རེད། འདི་ཆ་ཚང་ང་ཚོ་ནང་ཁུལ་འབྲེལ་བ་ཡོད་དེ་ཡིན་ནའི་ང་རང་ཚོ་གི་ཚན་པ་འདི་ཁག་ཁག་ཆགས་བསྡད་ཡོད་རེད། བརྡ་ཆད་གཏན་འབེབས་ལྷན་ཚོགས་ཀྱི་ཚོགས་གཙོ་ཨཱ་ཙཱརྱ་ཀརྨ་སྨོན་ལམ་ལགས་ཡིན་པ་དང་། རྡ་ས་བོད་གཞུང་དཔེ་མཛོད་ཁང་དང་ཝཱ་ཎ་བོད་ཀྱི་མཐོ་སློབ་ཁང་། དེ་བཞིན་སྨན་རྩིས་ཁང་བཅས་ནས་བོད་པའི་སྐད་ཡིག་ཐོག་མཁས་པ་རྣམས་ཀྱི་ཐ་སྙད་གཏན་འབེབས་ཐད་འགན་འཁུར་མཉམ་བཞེས་གནང་གི་འདུག་གཙོ་བོ་དེ་ང་ཚོ་གཏན་འབེབས་ལྷན་ཚོགས་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་ཚོགས་གཙོ་དེ་སྐུ་ངོ་ཀརྨ་སྨོན་ལམ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་དཔེ་མཛོད་ཁང་ནས་གཉིས་བྱས། སྨན་རྩིས་ཁང་ནས་བྱས། ཝཱ་ར་ཎ་སི་ནས་བྱས། ད་མང་པོ་ཅིག་ང་ཚོ་དེ་ཚོགས་པ་མང་པོ་ཅིག་གྲུབ་པའི་གི་འདི་འདྲའི་གི་གཏན་འབེབས་ལྷན་ཚོགས་ཆགས་ཡོད་རེད། འདི་དང་ཕྱོགས་མཚུངས་ནས་ད་ད་ལྟ་ང་ཚོ་གཅིག་ག་རེ་ཞུ་ཡོད་ཟེར་ན། ང་ཚོའི་གི་དྲ་ཚིགས་དང་ངོ་དེབ་འདི་ཚོ་ནང་ལོགས་ལ་ཐ་སྙད་ཁ་ཤས་དོགས་པ་རིགས་འདི་འདྲ་ཡོད་རྒྱུ་འདི་ཚོ་ང་ཚོ་འདིའི་ཐོག་ལ་མང་ཚོགས་ནས་ཡང་ཅིག་བསམ་ཚུལ་ལེན་ནས་འདིའི་ཐོག་ལ་ཐ་སྙད་ག་རེ་ཡག་ག་འདུག་ཟེར་ནས་བསམ་ཚུལ་ལེན་ནས་འདི་འདྲའི་གི་ཐོག་ནས་ཡང་ང་ཚོ་གི་བྱེད་བསྡད་ཀྱི་ཡོད་ཞུ་ཡ་ཡིན། འདི་དང་ཡང་ང་ཚོའི་གི་སྔོན་མ་ནས་ད་ལྟ་མཁས་དབང་ཁག་ཁ་ཤས་ཅིག་ལ་ཨ་ནི་ང་ཚོའི་གི་ཐ་སྙད་འདི་ཚོ་ད་ལྟ་ཟིན་བྲིས་བཏབ་པ་འདི་ཚོ་ཡང་ཁོ་རང་ཚོ་ལ་ཕུལ་བྱས་ནས་ཡང་འདི་འདྲའི་གི་དགོངས་འཆར་ཅིག་ལེན་བསྡད་ཀྱི་ཡོད་ཞུ་ཡ་ཡིན། བཙན་བྱོལ་ནང་བོད་སྐད་ཉམས་ཆག་འགྲོ་གཞིའི་འགག་རྩ་གཙོ་བོ་གཅིག་ནི་གཞི་རིམ་སློབ་གྲྭའི་ནང་བོད་པའི་སློབ་ཕྲུག་ཚོར་བོད་ཡིག་སློབ་ཁྲིད་གནང་གི་ཡོད་ན་ཡང་། བོད་ཕྲུག་ཚོ་རྗེས་སུ་མཐོ་སློབ་འགྲིམ་པའི་སྐབས་སུ་རྒྱ་གར་དང་ཕྱི་རྒྱལ་གྱི་མཐོ་སློབ་ཀྱི་ནང་བོད་སྐད་རྒྱབ་ས་མེད་པའི་དཀའ་ངལ་འཕྲད་ཀྱི་ཡོད་པར་ཁོང་གིས་ངོས་འཛིན་གནང་གི་འདུག་ལ། ཨོ་རྒྱན་ལགས་ཀྱིས་གསུངས་ན། གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྐད་ཡིག་གལ་ཆེ་ཡིན་པ་དང་། བོད་པའི་ཆོས་དང་རིག་གཞུང་དེ་བོད་སྐད་ཀྱི་ཐོག་བསྟན་གྱི་ཡོད་པའི་སྐོར་བཀའ་སློབ་ལམ་སྟོན་འཆར་ཅན་གནང་གི་ཡོད་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། དེང་སང་བོད་པའི་གཞོན་སྐྱེས་ཚོས་བོད་སྐད་ལ་དོ་སྣང་ཆེ་རུ་ཕྱིན་ཡོད་པ་གསུངས་ཀྱི། དཀའ་ངལ་ཅིག་ག་པར་ཆགས་བསྡད་འདུག་ཟེར་ན། ང་རང་ཚོ་གཞོན་སྐྱེས་མང་པོ་ཅིག་སྤྱིར་བཏང་གི་ད་ལྟ་དམའ་རིམ་གྱི་སློབ་གྲྭ་འདི་གཞི་རིམ་ད་ལྟ་སློབ་གྲྭ་ཁག་ནང་ལོགས་ཕར་འཛིན་གྲྭ་10་པ་11་12་བར་དུ་འགྲིམས། ཨ་ནི་འདིའི་རྗེས་ལ་ད་མཐོ་སློབ་ཁག་ལ་ཕེབས་དུས་སྐབས་ལ་མང་ཆེ་ཅིག་ད་རྒྱ་གར་ལ་དེ་ནང་བཞིན་གྱི་ད་མཐོ་སློབ་གཞན་དག་ཁག་ཕེབས་དུས་སྐབས་ལ། ཨ་ནི་འདི་ཡི་རྐྱེན་པས་ཀྱི་ང་རང་ཚོ་གི་བོད་ཡིག་ལ་དེ་ཙམ་གྱི་ད་ཅིག་དེ་མཉམ་དུ་ལ་འབྲེལ་འདྲིས་མེད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་མང་པོ་ཅིག་གིས་ད་བོད་སྐད་བརྗེད་འགྲོ་ཡ་དང་དཀའ་ལས་ཁག་པོ་ཡོང་བསྡད་འདི་ཆགས་བསྡད་འདུག་ད་ཡིན་ནའི་གི་ད་ལྟའི་ཆ་ལ་ང་རང་ཚོའི་བོད་པའི་གཞོན་སྐྱེས་མང་པོ་ཅིག་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། སྐྱབས་མགོན་རིན་པོ་ཆེ་གིས་ཡང་སེ་ཡང་སེ་ང་ཚོའི་བོད་པའི་སྐད་ཡིག་འདི་གལ་ཆེན་པོ་ཡིན་པ། ཨ་ནི་ང་རང་ཚོ་གི་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འདི་ཚང་མ་འདི་སྐད་ཡིག་ལ་བརྟེན་བསྡད་ཡོད་པ། འདིའི་ཐོག་ལ་རབ་དང་རིམ་པ་བཀའ་སློབ་ཕེབས་པའི་རྒྱུ་མཚན་ལ་བརྟེན་ནས། ད་བོད་པའི་གི་སྤྱི་ཚོགས་ནང་ལ་གཞོན་སྐྱེས་མང་པོ་ཅིག་ནང་ཆོས་ལ་དོ་སྣང་བྱས་དང་། ང་རང་ཚོ་བོད་པའི་སྐད་ཡིག་ཐོག་ལ་དོ་སྣང་བྱས་ཏེ་ད་མང་རུ་མང་རུ་འགྲོ་གི་ཡོད་པ་ཞིག་ང་ཚོ་གི་འདི་འདྲའི་གི་བཟང་པོའི་གི་ཅིག་འགྱུར་བ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ཞེས་ཞུ་ཡིན། ད་ལྟ་གོང་དུ་བཀའ་མོལ་ཞུ་ས་དེ་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་རེད། ལས་རིམ་དེ་སྙན་སྒྲོན་དང་ཕྱོགས་སྒྲིག་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ཤེས་ཡོན་ལེ་ཚན་དེ་གསན་པར་ཐུགས་རྗེ་ཆེ། དེ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཧོར་གཙང་འཇིགས་མེད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་སྤྱི་ལོ་2017་ལོའི་ཟླ་བ་12་པའི་ཚེས་4་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ནས་རྒྱ་གར་དུ་འབྱོར་བའི་བོད་མི་ཁག་ཅིག་ལ་མཇལ་འཕྲད་དང་། བླང་དོར་ལམ་སྟོན་གྱི་བཀའ་སློབ་གནང་འདུག་པའི་ཚན་པ་གསུམ་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། སྤྱི་ལོ་1954་ལོར་༧གོང་ས་རྒྱལ་དབང་མཆོག་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཕེབས་དགོས་བྱུང་ནས། པེ་ཅིན་གྲོང་ཁྱེར་དུ་ཟླ་ངོ་ལྔ་དྲུག་ཅིག་བཞུགས་པའི་རིང་ལ། ཚོགས་འདུ་སྣ་ཚོགས་ལ་མཉམ་ཞུགས་གནང་དགོས་པ་དང་། རྒྱ་ནག་གི་སྲིད་འཛིན་མའོ་ཙེ་ཏུང་ལ་མཇལ་འཕྲད་ཡང་ཡང་གནང་བར་མ་ཟད། མའོ་ཙེ་ཏུང་ལས་གསར་བརྗེ་དང་དམར་ཤོག་གི་ལྟ་གྲུབ་དང་གཞུང་ལུགས་ཀྱི་སྐོར་ལ་དོགས་འདྲི་གནང་བ་དང་། དེ་མིན་གྱི་རྒྱ་ནག་གི་མཐོ་རིམ་དཔོན་རིགས་དུ་མའི་ས་ནས་ཀྱང་དམར་ཤོག་གི་གཞི་རྩའི་ལྟ་གྲུབ་སྐོར་རྒྱུས་ལོན་གང་འཚམ་གནང་ཡོད། གང་ལྟར། དམིགས་ཡུལ་ངེས་ཅན་ལ་བརྟེན་ནས་སྲིད་འཛིན་མའོ་ཙེ་ཏུང་གིས་དགུང་ལོ་18་ལ་ཕེབས་པའི་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་ཐུགས་ཁུར་གནང་གི་ཡོད་པའི་རྣམ་འགྱུར་བསྟན་པ་དང་། དྲང་བདེན་དང་ལྷག་བསམ་རྣམ་དག་ཡིན་པའི་རྒྱལ་བ་རིན་པོ་ཆེའི་ངོས་ནས་ མའོ་ཙེ་ཏུང་ལ་ཐུགས་སྣང་ཧ་ཅང་གི་ཉེ་བོ་གནང་གི་ཡོད་པ་བཀའ་སློབ་དང་གསུང་རྩོམ་མང་པོ་ཞིག་ཏུ་མཇལ་རྒྱུ་ཡོད་པ་དེ་ཡིན། འོན་ཀྱང་གོང་ས་མཆོག་པེ་ཅིན་ནས་བོད་ཡུལ་དུ་སྐྱོད་གྲབས་ཡོད་པའི་སྐབས་སུ། སྲིད་འཛིན་མའོ་ཙེ་ཏུང་གིས་ཆེད་འབོད་གནང་སྟེ། བཀའ་མོལ་མང་པོ་ཞིག་ཞུས་པའི་མཐའ་མར། ཆོས་ལུགས་དུག་རེད་ཅེས་པའི་ཡིག་འབྲུ་དེ་དག་ནི། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་མི་ཕྱེད་པའི་དད་པ་ཐོབ་པའི་རྒྱལ་བ་རིན་པོ་ཆེ་ལ་མཚོན་ན། ཆེས་བློ་ཡུལ་དུ་འདས་པའི་དོན་དག་ཅིག་ཡིན་ལ། ཡིག་འབྲུ་དེ་དག་ལ་བརྟེན་ནས། མ་འོངས་པ་ན་མའོ་ཙེ་ཏུང་དང་མཉམ་ལས་གནང་བའི་འདུན་པ་ཡང་རང་བཞིན་གྱིས་གས་ཆག་ཤོར་ཡོད་པ་ཚོད་དཔག་ཐུབ་པ་ཞིག་ཡིན། གང་ལྟར་ད་ལྟ་རྒྱལ་བ་རིན་པོ་ཆེའི་ངོས་ནས་གསུང་འདུན་ཤིན་ཏུ་ཆེན་པོ་ཡོད་པ་དེ་ནི། གལ་སྲིད་ད་ལྟ་ཡང་རྒྱ་ནག་གི་སྲིད་འཛིན་མའོ་ཙེ་ཏུང་འཚོ་གནས་བྱེད་བཞིན་ཡོད་པ་ཡིན་ན། སྤྱིར་བཏང་གི་ཆོས་ལུགས་ནི་དུག་གམ་རྨོངས་དད་ལ་བརྟེན་པ་ཞིག་ཡིན་ཀྱང་། ནང་བསྟན་ཆོས་ལུགས་དེ་དུག་མ་ཡིན་པ་ཙམ་དུ་མ་ཟད། རྨོངས་དད་ལ་བརྟེན་པ་ཞིག་ཀྱང་མིན་ལ། ཚན་རིག་གི་རང་བཞིན་ལྡན་པ་ཞིག་ཡིན་པའི་ངོས་འཛིན་བྱེད་པར་དགོངས་བཞིན་ཡོད་པ་དེ་ཡིན། དེའི་རྒྱུ་མཚན་ནི། ད་ལྟ་འཛམ་གླིང་ཤར་ནུབ་ཏུ་ཆོས་ལུགས་གང་ལ་ཡང་དོ་སྣང་དང་དད་མོས་མེད་པའི་ཚན་རིག་པ་མང་པོ་ཞིག་གིས། ནང་ཆོས་ཀྱི་ལྟ་གྲུབ་ལ་དོ་སྣང་ཇེ་ཆེར་སོང་སྟེ་སློབ་སྦྱོང་བྱེད་པ་དང་། ཚན་རིག་གིས་ཐག་གཅོད་མ་ཐུབ་པར་ལུས་པའི་དོན་དག་ཁག་ཅིག་ལ་ལན་འདེབས་རག་གི་ཡོད་པ་ཙམ་མིན་པར། མིའི་ལུས་ཕུང་འཚོལ་ཞིབ་ཀྱི་དུས་རབས་སུ་འབོད་པ་འདིའི་ནང་དུ། ནང་བསྟན་ཆོས་ལུགས་ལས་བྱུང་བའི་བློ་རིག་གི་སྐོར་ལ་སློབ་སྦྱོང་མི་བྱེད་རང་བྱེད་ཡིན་པའི་སྟབས་ཀྱིས། མའོ་ཙེ་ཏུང་ཚུད་པའི་འཛམ་གླིང་གི་ལྷ་ཡོད་སྨྲ་བ་དང་ལྷ་མེད་སྨྲ་བ་སུས་ཀྱང་བསྙོན་འདིང་བྱེད་མི་ཐུབ་པའི་གནས་ཚུལ་ཞིག་ཡིན། 54ལོ་ལ་ང་རྒྱ་ནག་ལ་ཕྱིན་པ་རེད། ཨེ་ནི་54་55་ཟླ་བ་ཕལ་ཆེར་ལྔ་དྲུག་ཅིག་རིང་ལ་ང་པེ་ཅིན་བསྡད་པ་རེད། དེ་དུས་ངས་མའོ་ཙེ་ཏུང་ང་ཚར་མང་པོ་ཐུག་པ་རེད། མའོ་ཙེ་ཏུང་ང་གཉིས་འཆམ་པོ་བྱས་ཡོད། བྱས་ངས་ཡིན་ན་མའོ་ཙེ་ཏུང་རྩ་ནས་ཅིག་གསར་བརྗེའི་སྐོར་རུ་དེ་ཚོ་དང་གུང་ཁྲན་རིང་ལུགས་སྐོར་རུ་དེ་ཚོ་ངས་སློབ་སྦྱོང་ཏོག་ཙམ་བྱས་ཡོད་རེད། ཨེ་ནི་རྒྱ་མིའི་ལས་བྱེད་པ་དེ་ཚོའི་ཐོག་ནས་ངས་སློབ་སྦྱོང་ཏོག་ཙམ་བྱས་ཡོད་རེད། བྱས་ནས་འོ་དེ་དུས་མའོ་ཙེ་ཏུང་ཐུག་ཡག་མཐའ་མ་དེ་ཨེ་ནི་མའོ་ཙེ་ཏུང་ང་ཡ་ཆོས་ཟེར་མཁན་དེ་དུག་རེད་ང་དེར་བཤད་མྱོང་། ཨེ་ནི་ཏཱ་ལའི་བླ་མའི་བསམ་བློ་དེ་ཚན་རིག་པའི་བསམ་བློ་རེད་ཤག་ཨེ་ནི་ཆོས་ཟེར་མཁན་དེ་དུག་རེད་ང་དེ་འདྲ་ཟེར། ངས་དེང་སང་འདི་བཤད་ཀྱི་ཡོད། མའོ་ཙེ་ཏུང་དེ་རིང་ཁ་སང་ཡོད་པ་ཡིན་ན། སྤྱིར་བཏང་ཆོས་ཟེར་མཁན་དེ་རྨོངས་དད་ཟེར་དེ་དུག་རེད། ཕན་ཡག་གི་ཡོད་མ་རེད། ཡོད་མ་རེད་ནི་ནང་པའི་ཆོས་དེ་མི་འདྲ་ཞིག་རེད་ཤག་ཟེར་ཕལ་ཆེར་མའོ་ཙེ་ཏུང་གིས་ཟེར་གྱི་རེད། ད་དེ་རིང་ཁ་སང་མའོ་ཙེ་ཏུང་ཡོད་ན་ཤེས་སོང་། ག་རེ་ཟེར་ན། ཅིག་ཆོས་ལ་དམིགས་བསལ་དོ་སྣང་མེད་མཁན་གྱི་ཚན་རིག་པ་མང་པོ་ཅིག་གིས་ནང་ཆོས་ཀྱི་སེམས་ཁམས་རིག་པ་དང་ཚད་མ་རིག་པ་འདི་ཚོ་འགྲེལ་བཤད་རྒྱབ་ཡོང་དུས་ཞེ་པོ་ཅིག་དགའ་པོ་ཆགས་འདུག་ཁོ་ཚོ་ཚུར་སློབ་སྦྱོང་བྱེད་ཡག་གི་ནང་ཆོས་ནས་བོད་ཀྱི་ནང་ཆོས་ནས་ཡང་བཤད་བཤད་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཚོ་སྐོར་ལ་སློབ་སྦྱོང་བྱེད་ཡག་གི་དོ་སྣང་ཞེ་པོ་བྱེད་བསྡད་འདུག་བ། ས་དེ་འདྲ་ཡིན་དུས་ད་གང་ལྟར་ཚན་རིག་པ་མཉམ་དུ་འགྲོ་ཐུབ་མཁན་གྱི་ཆོས་དེ་ཕལ་ཆེར་བོད་ཀྱི་ནང་ཆོས་རེད། རེད་མ་གཏོགས་གཞན་དག་གིས་འགྲོ་ཐུབ་ཡག་ཁག་པོ་རེད། ཤེས་སོང་ཨ། ཨ་ནི་ཡེ་ཤུའི་ཆོས་དང་ཁ་ཆེའི་ཆོས་དང་འཇུའུ་ཆོས་ལ་སོགས་པ་དེ་ཚོའི་གྲས་མི་ཡག་པོ་རེད། མིར་ཕན་གྱི་ཡོད་རེད། ཡོད་རེད་དེ་དེ་གི་དེ་མཐར་གཏུགས་ན་ཨ་ནི་ཡིད་ཆེས་ཀྱི་ཐོག་ནས་དད་པའི་ཐོག་ནས་ཕྱིན་པ་མ་གཏོགས་རྒྱུ་མཚན་བཤད་ཡག་ཁྱོན་ནས་མི་འདུག་བ། ངས་ད་ངོ་ཤེས་པའི་རྒྱ་གར་ཞིག་ཡོད། མི་རང་པའི་ཆོས་ལ་དད་པ་ཆེན་པོ་ཡོད་རེད། ཨ་ནི་ང་ཡང་ཉི་མ་གཅིག་དྲི་བ་ཞིག་དྲིས་པ་རེད། ཨ་ནི་འཇིག་རྟེན་སྣོད་བཅུད་ཡོངས་རྫོགས་ལོ་ཨ་ནི་དཀོན་མཆོག་གིས་བཀོད་པ་རེད། ད་རྟག་པ་རང་བྱུང་གི་སྐྱེས་བུ་ཟེར་ང་ཚོ་ཚད་མའི་གཞུང་ནང་ལ་ཡིན་ན་རྟག་པ་རང་བྱུང་གི་སྐྱེས་བུ་གསུངས་འདུག་ག་འཇིག་རྟེན་བྱེད་པ་པོ། དེ་དང་འཛམ་བུ་གླིང་འདིའི་པའི་སྣོད་བཅུད་ཡོངས་རྫོགས་ལོ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་གིས་བཀོད་པ་རེད། ཨ་ནི་དཀོན་མཆོག་གིས་བཀོད་པའི་འཛམ་བུ་གླིང་འདིའི་སྒང་ལ་རྙོག་དྲ་ཚ་བོ་ཞེ་པོ་ཅིག་འདུག་དེ་ག་རེ་བྱས་ནས་བཀོད་པ་རེད་ཟེར་ན་ཟ། ཨ་ནི་ངས་དེ་ཁ་ཐུག་ལ་ཡ་ནི་ནང་པ་རང་གི་ཐོག་ནས་བཤད་ན་ཨ་ནི་འཇིག་རྟེན་བཀོད་པ་པོས་འཇིག་རྟེན་བཀོད་ཡོད་མ་རེད། དེ་འཇིག་རྟེན་ལས་ཀྱི་དབང་གིས་གྲུབ་པ་རེད་མ་གཏོགས་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་གསུངས་ཡོད་རེད། སེམས་ཅན་གྱི་ཨ་ནི་འཁོར་བ་པའི་སེམས་ཅན་གྱི་སྤྱི་མཐུན་གྱི་ལས་ལ་བརྟེན་ནས་འཛམ་བུ་གླིང་ཆགས་པ་རེད་མ་གཏོགས་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཡོད་མ་རེད། ནང་པའི་གཞུང་ནང་ནས། ཡིན་ནའི་ངས་འདི་གས་མ་བཤད། ད་འཇིག་རྟེན་བཀོད་པ་པོས་འཇིག་རྟེན་བཀོད་པ་རེད། ཨ་ནི་བཀོད་པའི་འཇིག་རྟེན་ནང་ལ་མི་སྡུག་ཅག་དེ་འདྲ་མང་པོ་ཡོད་རེད། ཨ་ནི་ག་རེ་ཟེར་ལབ་དུས་ཙང་ནས་ཨོ་ངས་ལ་དཀོན་མཆོག་གིས་ལྷ་ཡུལ་ཅིག་བཟོས་པ་རེད། ཨ་ནི་དམྱལ་བའི་དམྱལ་ཁམས་ཅིག་དཀོན་མཆོག་གིས་བཟོས་པ་རེད། དམྱལ་ཁམས་ཅིག་ཡོད་རེད། དེ་འདྲ་ཡིན་དུས་མི་ཁ་ཤས་དམྱལ་ཁམས་ལ་དམྱལ་བ་ལ་འགྲོ་དགོས་རེད་པ་ཟེར་ལབ་ཡིན། དམྱལ་བ་ལ་འགྲོ་མཁན་སུ་གཅིག་མེད་ན་ཨེ་ནི་དམྱལ་ཁམས་དཀོན་མཆོག་གིས་བཟོས་ནས་དགོས་པ་གང་ཡང་མ་བྱུང་བ་རེད་བ། Okay, this way. རྐྱེན་ལ་དཀོན་མཆོག་གིས་ལྷ་ཡུལ་བཟོས་ཡོད་རེད། དམྱལ་བ་ཡང་བཟོས་ཡོད་རེད། བྱས་ཙང་ང་ཚོ་འཛམ་བུ་གླིང་འདིའི་སྒང་གི་མི་ཁ་ཤས་དམྱལ་བ་ལ་འགྲོ་མཁན་དགོས་ཀྱི་རེད་ད། གི་དུས་སུ་ལབ་ཡིན། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ན་དར་ཁྱབ་ཆེ་བའི་ཡེ་ཤུའི་ཆོས་ལུགས་དང་ཇིའུ་ཆོས་ལུགས། དེ་བཞིན་ཁ་ཆེའི་ཆོས་ལུགས་སོགས་ཆོས་ལུགས་དེ་དག་གིས་ནི། འཛམ་གླིང་གི་མི་གྲངས་ས་ཡ་བརྒྱ་ཕྲག་མང་པོའི་མངོན་འདོད་སྒྲུབ་ཀྱི་ཡོད་པ་དང་། དེ་དག་ལས་བཟང་པོ་ལ་སྐུལ་བའི་ནུས་པ་ལྡན་པའི་ཆ་ནས་བརྩི་བཀུར་ཞུ་འོས་པ་ཞིག་ཡིན་ན་ཡང་། ལྟ་གྲུབ་ཀྱི་ཐོག་ནས་གཏིང་ཇེ་ཟབ་ཏུ་འགྲོ་རྒྱུ་གང་ཡང་མེད་པར། ཡིད་ཆེས་དང་དད་པ་ཁོ་ནར་བརྟེན་དགོས་པ་ཤ་སྟག་ཡིན་པས། བོད་བརྒྱུད་ནང་བསྟན་ཆོས་ལུགས་ལྟ་བུའི་ཟབ་བརླིང་དང་ལྟ་གྲུབ་ཀྱི་རང་བཞིན་ལྡན་པ་དང་། རྒྱུ་མཚན་དང་གནས་ལུགས་བགྲང་རྒྱུ་མེད་པ་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད། རྨང་གཞི་དེ་འདྲ་ལ་བརྟེན་ནས། མགོན་པོ་མཆོག་དང་འབྲེལ་བ་ཡོད་པའི་རྒྱ་གར་གྱི་ཧིན་དུའི་ཆོས་ལུགས་པ་ཞིག་གིས། སྣོད་བཅུད་ཀྱི་འཇིག་རྟེན་གཉིས་རྟག་པ་རང་བྱུང་གི་སྐྱེ་བོའི་བཀོད་པ་ཞིག་ཡིན་ན་ཡང་། དཀོན་མཆོག་གི་བློ་བཀོད་ལས་བྱུང་བའི་འཇིག་རྟེན་འདིར། རྙོག་དྲ་འདི་འདྲའི་མང་པོ་ཞིག་འབྱུང་གི་ཡོད་པའི་རྒྱུ་མཚན་བཀའ་འདྲི་ཞུས་པའི་ལན་དུ། མགོན་པོ་མཆོག་གིས། ཐོག་མར་དཀོན་མཆོག་གིས་ལྷ་ཡུལ་དང་མི་ཡུལ། དམྱལ་བ་བཅས་སྣོད་ཀྱི་འཇིག་རྟེན་བཀོད་པ་དང་། དེ་ནས་ལྷ་མིའི་འཇིག་རྟེན་གྱི་ནང་དུ་འཚོ་གནས་བྱེད་མཁན་གྱི་ལྷ་དང་མི་ཡག་པོ་བྱེད་ཅིག་བཀོད་པའི་དབང་གིས། དམྱལ་བ་ལ་འགྲོ་མཁན་མེད་པར་གྱུར་བས། དཀོན་མཆོག་གིས་དམྱལ་བ་བཟོས་པའི་དོན་དག་མ་གྲུབ་པར་གྱུར་པ་དེ་ཡིན། དེར་བརྟེན། དམྱལ་ཁམས་སྟོང་བར་མི་ལྷག་པའི་ཆེད་དུ། ཡང་བསྐྱར་དཀོན་མཆོག་གིས་མི་ཐབས་སྡུག་མང་པོ་ཞིག་སྤྲུལ་བ་ལ་བརྟེན་ནས། མིའི་སྤྱི་ཚོགས་སུ་རྙོག་དྲ་བཟོ་རྒྱུ་མེད་པ་ཞིག་འབྱུང་གི་ཡོད་ཅེས་བཤད་སྲོལ་དང་སྦྲགས་ནས་བཀའ་ལན་གནང་འདུག་པ་དེས་ནི། ནང་པ་སངས་རྒྱས་པའི་ཕྱི་ནང་གི་སྣོད་བཅུད་ཀྱི་འཇིག་རྟེན་ཡོངས་རྫོགས་ལས་ཀྱིས་གྲུབ་པ་ཙམ་ལས། འཇིག་རྟེན་བཀོད་པ་པོ་ཞིག་ཁས་ལེན་གནང་གི་མེད་པའི་རྒྱུ་མཚན་ར་སྤྲོད་གནང་བ་ཞིག་དང་། འཇིག་རྟེན་ཐམས་ཅད་དཀོན་མཆོག་གི་བློ་གཡོ་བ་ལས་བྱུང་བར་བཞེད་པའི་ཆོས་ལུགས་དེ་དག་གི་ལྟ་གྲུབ་ལ་དོན་གྱི་ནང་འགལ་ཆེན་པོ་འབྱུང་གི་ཡོད་པ་ར་སྤྲོད་མཛད་པ་ཞིག་ཡིན། གནའ་བོའི་རྒྱ་གར་བའི་ཆོས་ལུགས་དུ་མ་ཞིག་གིས་ལས་འབྲས་ཀྱི་རྣམ་གཞག་འདོད་ཀྱི་ཡོད་པས། འཇིག་རྟེན་འདི་མིའི་ཀུན་སྤྱོད་ལ་བརྟེན་ནས་ལས་བཟང་ངན་སྣ་ཚོགས་བསགས་པའི་སྟོབས་ཀྱིས་བདེ་སྡུག་གི་འབྲས་བུ་འགྲུབ་ཀྱི་ཡོད་པ་ཁས་ལེན་བྱེད་པ་དང་། ལྷག་པར་དུ། ནང་པ་སངས་རྒྱས་པའི་ཆོས་ལུགས་འདི་ཉིད་ཀྱིས་ནི། མི་ཤེས་པའི་རྒུད་པའམ། སྡུག་བསྔལ་གྱི་རྩ་བ་མ་རིག་པས་བྱེད་ཀྱི་ཡོད་པས། སྡུག་བསྔལ་མེད་པར་བྱེད་དགོས་ན། དེའི་གཞོམ་བྱེད་ཀྱི་གཉེན་པོ་ཉག་གཅིག་སྟེ། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་མ་སྐྱེས་པ་སྐྱེ་བར་བྱེད་པ་དང་། སྐྱེས་ཟིན་པ་གོང་འཕེལ་དུ་བཏང་བ་ལ་བརྟེན་ནས། ཐོག་མར་མ་རིག་པའི་ཤུགས་ཇེ་ཆུང་ལ་གཏོང་དགོས་པ་དང་། དེ་ནས་མ་རིག་པ་ནུས་མེད་དུ་བྱས་ཤིང་། ཐ་མར་མ་རིག་པ་བག་ཆགས་དང་བཅས་པ་གཏན་སྤང་བྱེད་དགོས་པ་ནན་ཏན་གྱི་སྒོ་ནས་གསུང་གི་ཡོད་པ་དེ་ཡིན་ལ། འདི་ཉིད་འཆད་ཐུབ་མཁན་དང་འཆད་ཉན་གྱི་རྒྱུན་མ་ཉམས་པར་འཛིན་སྐྱོང་བྱེད་ཐུབ་མཁན་ཡང་བོད་མི་གཅིག་རང་ཡིན་པས། བོད་མི་རྣམས་ཀྱིས་འཇིག་རྟེན་ལ་ངོ་མཚར་ཁྱེར་ཆོག་པ་ཡང་འདི་ཉིད་ཆགས་ཀྱི་ཡོད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་འགལ་འདུ་མང་པོ་ཞིག་ཡོད་རེད། རྒྱ་གར་གྱི་ད་ཆོས་བརྒྱུད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་དེ་ཡིན་དེ་གིས་ཁོ་ལས་ཀྱི་ཐོག་ནས་ཡོང་བ་རེད་ཟེར་ནས་བཤད་བསྡད་ཡག་ཅིག་ལས་ཟེར་ཡག་དེ་སེམས་དུལ་མ་དུལ་བའི་ཐོག་ནས་ཡོང་གི་ཡོད་རེད། སེམས་དུལ་ན་ལས་བཟང་པོ་བསགས་ཡག་སེམས་མ་དུལ་ན་ལས་ངན་པ་བསགས་ཡག་ཅིག་འདུག་ཟེར་ནས་ད་སེམས་རྒྱུད་འདུལ་དགོས་ཡག་ཅིག་རྒྱ་གར་གྱི་ཆོས་ལུགས་ནང་ལ་ཡོད་རེད། ཡེ་ཤུའི་ཆོས་ལུགས་ཚོའི་ནང་ལ་ཡོད་མ་རེད། སྨོན་ལམ་རྒྱབ་པའི་དད་པ་གཅིག་པོ་མ་གཏོགས་ཡོད་མ་རེད། ད་དེའི་ནང་ཚན་ནས་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཨེ་ནི་སྡུག་བསྔལ་གྱི་རྩ་བ་མི་ཤེས་པས་བྱས་པ་རེད། མ་རིག་པས་བྱས་པ་རེད། ད་སྡུག་བསྔལ་ཟེར་ཡག་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཨེ་ནི་མ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་སྤེལ་བའི་ཐོག་ནས་ཨེ་ནི་མ་རིག་པ་དེ་ཤུགས་ཆུང་ངུ་བཏང་ནས་འདུག་ཟེར་ནས་ཨེ་ནི་སྡུག་བསྔལ་ལས་གྲོལ་དགོས་ཀྱི་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་གསུང་གི་འདུག་བ། ད་དེ་ཚན་རིག་དང་མཐུན་པར་ད་དངོས་གནས་དྲང་གནས་ཀྱི་ཕ་གིའི་དངོས་ཡོད་གནས་ཚུལ་ལ་ར་སྤྲོད་ཐུབ་ཡག་ཅིག་རེད་ཤག་ཟེར་བ་ད་དེ་འདྲའི་གི་ད་ཆོས་ལུགས་མི་འདྲ་བ་ཞིག་ཡོད་རེད་པ། དེ་ད་འཛམ་བུ་གླིང་འདི་སྒང་གི་ནང་པའི་ད་ཡུལ་གྲུ་མང་པོ་ཞིག་ཡོད་རེད། ཕལ་ཆེར་ནང་པ་དུང་ཕྱུར་10་ཙམ་ཕལ་ཆེར་ཡོད་རེད། ད་འདིའི་ནང་ནས་ད་དེ་འདྲའི་གི་ད་ཅིག་གི་ལྟ་གྲུབ་ཀྱི་རྣམ་གཞག་ཞིབ་ཚགས་པོ་ཞིག་ནས་བཤད་ཐུབ་མཁན་དེ་བོད་པ་གཅིག་པོ་རེད། ཤེས་སོང་། ད་འདི་ང་ཚོ་བོད་མི་རིགས་ཀྱི་འདི་ད་གཟི་བརྗིད་ད་ཤེས་སོང་། བྱས་ཙང་ཀ་ཁྱེད་རང་ཚང་མ་ལོ་ཞེས་ང་ཚོ་བོད་མི་རིགས་དེ་འདྲའི་གི་ད་ཆོས་དང་རིག་གཞུང་ཕྱུག་པོ་ཡོད་བསྡད་པ་འདི་ ད་ལུང་པའི་མི་ཅིག་རེད། སེམས་ལ་སྤོབས་པ་བྱེད་ཡ་དེ་གལ་ཆེན་པོ་ཞིག་རེད་ཤེས་སོང་ཨ། ད་དེ་དང་ཆབས་ཅིག་ང་རང་ཚོ་དེ་སྔ་བོད་འཛམ་བུ་གླིང་དང་ཁ་བྲལ་རེ་བཟོ་ཅིག་བསྡད་པ་རེད། དེང་དུས་ཀྱི་འཛམ་བུ་གླིང་གི་ཤེས་ཡོན་ང་ཚོ་ཤེས་ཀྱི་ཡོད་མ་རེད། ས་འདི་འདྲའི་གི་ཐོག་ནས་ད་ནི་རྒྱ་མི་རིགས་ཡང་དེང་དུས་ཀྱི་ཤེས་ཡོན་ཡོད་དེ་ངས་དེ་ཡིན་ཏེ་ང་ཚོ་བོད་པ་རེད་ཡ། དེང་དུས་ཀྱི་ཤེས་ཡོན་བོད་པ་སྐྱོ་པོ་ཡིན་པའི་ཆ་ནས་མཐོང་ཆུང་བྱས་བཟོ་འདྲ་ཡོང་གི་འདུག་བ། ད་འདི་ང་ཚོ་སེལ་ཐུབ་ཡ་རེད། དེ་སློབ་གྲྭ་ལ་ཕྱིན་སློབ་སྦྱོང་ཡག་པོ་ཞིག་བྱས། རྗེས་ཟིན་ཐུབ་པ་ཅིག་བྱས་པ་ཡིན་ན་ཆོས་དང་རིག་གཞུང་གི་ཐོག་ནས་ང་ཚོ་སུ་གཅིག་ལ་སྨོན་ཡ་ཡོད་མ་རེད་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཅིག་གི་བོད་པ་ཞིག་ཡིན་པའི་ངོས་ནས་སེམས་ལ་ཡ་སྙིང་སྟོབས་དང་སྤོབས་པ་དགོས་རེད། སེམས་ཞུམ་བྱས་མ་སྡོད། གོ་སོང་ང་། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཐེངས་འདིར་སྙན་སྒྲོན་ཞུ་རྒྱུའི་ལེ་ཚན་མཐའ་མ་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ལེ་ཚན་དེ་འཇམ་དཔལ་ཕུན་ཚོགས་ལགས་ཀྱིས་མུ་མཐུད་ནས་སྙན་སྒྲོན་གནང་གི་རེད། གསན་མཁན་རྣམ་པ་ཚོ། ད་ལྟ་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་རྒྱུ་དེའི་ནང་། སྤྱི་ཟུར་རྒྱལ་མཚན་རྣམ་རྒྱལ་དབང་འདུས་ལགས་ཀྱིས་རྩོམ་སྒྲིག་གནང་བའི་ཁ་བྱང་དུ། བོད་རྒྱལ་ཁབ་ཀྱི་ཆབ་སྲིད་དང་འབྲེལ་བའི་དམག་དོན་ལོ་རྒྱུས་ཞེས་པའི་རྩོམ་དེབ་ལས། མན་ཇུའི་ལུར་ཆིང་རྒྱ་དམར་བོད་སར་བཙན་འཛུལ་དང་མཐར་སྐྲོད་ཅེས་པའི་ནང་གསེས་ཆར་པ་སྤོ་བོ་ཀ་གནམ་སྡེ་པའི་ངོ་ལོག་ཟིང་འཁྲུག་ལྷིང་འཇགས་བཟོ་སྟངས་ཞེས་པའི་ལེ་ཚན་གོང་མའི་ཞུ་མཚམས་ནས་མུ་མཐུད་ནས་བརྒྱུད་བསྒྲགས་ཞུ་གི་ཡིན། སྤོ་ཡུལ་དུ་དཔུང་འཇུག་སྐོར་དམག་དོན་ལོ་རྒྱུས་ཕྱོགས་དེབ་ནང་ག་ཐང་གཞིས་རྩེ་དམག་སྒར་གྱི་ལྡིང་དཔོན་ཨུ་རྒྱན་རྡོ་རྗེ་ལགས་ནས་དངོས་མྱོང་གི་ལོ་རྒྱུས་ནང་ཟུར་ཙམ་འཁོད་གསལ། གུས་རང་ལོ་16ཐོག་དམག་ཞབས་ཞུས་ཏེ་དཀའ་འགྲེལ་ཤོ་པ་མདོར་བཅར་སྐབས་ག་ཐང་མདའ་དཔོན་ས་ལུང་པ་མཆོག་དང་ག་རུ་གཡུ་ལོ་ལགས། རྒྱ་དཔོན་ཅང་ཤིན་ལགས་བཅས་ཀྱི་གོ་སྒྲིག་འོག་དམག་སྦྱོང་ཞུས་ཏེ་དུས་མུར་སྤོ་བོ་ཀ་གནམ་སྡེ་པས་གཞུང་སར་ངོ་ལོག་བྱས་རྐྱེན་མདོ་སྤྱིའི་དཀའ་འགྲེལ་གུས་ཚོའི་དམག་སྒར་ཆེད་རྫོང་གནང་བ་ལྟར། ཤོ་རྡོ་ཨ་ཁུ་ལ་ཞེས་གངས་རི་ཞིག་འཛེགས་ཏེ་ཉིན་མཚན་ལྟོས་མེད་རྐང་བགྲོད་ཀྱིས་ཤོ་རག་ཟེར་བར་འབྱོར་སྐབས་དམག་མི་ཕལ་ཆེར་མིག་ལ་གངས་ལྗིད་ཐེབས་ནས་ཞག་ལུས་སོང་བ་དང་། དེ་ནས་སྤོ་སྟོད་གཡུ་རུ་དགོན་ནས་བཟུང་འཐབ་རེས་བྱ་བཞིན་སྤོ་བོ་ཤོ་རྫོང་དང་ཆུ་མདོ་རྫོང་དུ་འབྱོར་སྐབས་མདའ་དཔོན་མཚོ་སྒོ་མཆོག་དང་མཁན་ཆུང་ཟླ་བ་ལགས་བཅས་དབུ་དམག་རྣམས་ཕེབས་འདུག་དེའི་སྔོན་ཙམ་ལ་ཟླ་ཤིང་ཞེས་པར་སྤོ་བས་མདའ་དཔོན་སྟག་སྣ་མཆོག་དང་དམག་མི་འགའ་ཤས་བསད་པ་དང་འགའ་ཤས་བཟུང་ཁྲིད་བྱས་ལུགས་ས་ཆ་དེ་གར་ཞིབ་ཕྲའི་གོ་ཐོས་བྱུང་། དེ་ནས་དམག་སྒར་ཁག་ནས་སྤོ་ཡུལ་རྫོང་ཁག་ཕལ་ཆེར་བླངས་ཐོག་ཀ་གནམ་སྡེ་པ་བཙན་རྡོ་ར་ཁང་བརྒྱུད་རྒྱ་གར་ཕྱོགས་སུ་བྲོས་ཤོར་སོང་ཡང་། དེ་འོག་སྡེ་དཔོན་རྣམས་འཛིན་བཟུང་གིས་ལྷ་ལྡན་རྒྱལ་སར་མངགས་རྫོང་གནང་རྗེས་ཡུན་རིང་མ་སོང་བར་མདོ་སྤྱི་བཀའ་བློན་སྨན་སྟོད་པ་སྤོ་ཡུལ་དུ་ས་ཞིབ་ལ་ཕེབས་ནས་འགོ་དམངས་རྣམས་ལ་དམག་དོན་གཟིགས་བཟོས་གཟབ་རྒྱས་གནང་། དེ་ནས་དམག་སྒར་ཁག་སྤོ་ཡུལ་ནས་ཕྱིར་འཐེན་སོང་བ་ལྟར་གུས་ཚོའི་དམག་སྒར་ལྷོ་རྫོང་བརྒྱུད་སྡེ་དགེ་ལྕང་ར་ཁུལ་ས་སྲུང་དུ་མངགས་འབྱོར་དང་། དེ་གར་ག་ཐ་བཀྲས་མཐོང་མཆོག་དང་ཐང་དཔོན་ཅན་བཞི་རྒྱལ་སྡིང་གསུམ་གྱི་འགོ་དམངས་སྟོད་ཕྱི་འདེམས་འཛོམས་བྱུང་། གུས་པ་ག་རྒྱ་ལྕགས་ཕུག་ལ་མཉམ་སྡེ་དགེ་རྫོང་ཁོག་ཁུལ་ས་སྲུང་དུ་ལོ་ཤས་གནས་རྗེས་ལྕགས་རྟ་1930ལོར་ག་ཐང་མདའ་ཁག་གཉིས་གཞིས་ཁུལ་དུ་བསྐྱོད་དུས་གོ་སྐབས་ཐོབ་པའི་རྗེས་ཚབ་ཉ་ཐང་མདའ་དཔོན་བདེ་སྨོན་འགོ་དམངས་ཕེབས་སོང་ཞེས་སོགས་གསལ། ནང་གསེས་ཆ། ཟི་ལིང་སྟོད་རྒྱ་དང་གོ་མིན་ཏང་སྨད་རྒྱ་འགོག་སྲུང་དམག་འཐབ། དེ་སྔོན་ཆབ་མདོར་རྒྱ་བོད་གཉིས་དབྱིན་ཇི་བར་ཞུགས་མཛད་དེ་1918ལོའི་ཆིངས་འགྲིག་ནང་གསལ་རོང་པོ་ཚར་མེ་མཚམས་བཅད་དེ་ཕན་ཚུན་དམག་རྣམས་ཕྱིར་འཐེན་ཕར་དགྲ་ཚུར་གནོན་མི་བྱེད་པའི་ཆིངས་མཐུན་བཞིན་རེ་ཞིག་ཞི་བདེ་ལྷིང་འཇགས་གནས་ཀྱང་སྟོད་ཧོར་ས་འདུ་ཚང་ལ་བེ་རིའི་ཁོངས་ཉག་རོང་དགོན་གྱི་བླ་མ་ཞིག་འཁྲུངས་ཡོད་པ་དེ་དང་བེ་རི་དཔོན་གཉིས་མཆོད་ཡོན་འབྲེལ་མཐུད་ཡག་པོ་མ་བྱུང་བས་ཉག་རོང་སྤྲུལ་སྐུའི་ཆོས་གཞིས་བསྟན་རྩིས་ཡིག་རིགས་རྣམས་བེ་རི་དཔོན་ནས་ཕོག་ཉར་བྱས་རྐྱེན་སྤྲུལ་སྐུ་རང་དགོན་ལ་བཞུགས་མ་ཐུབ་པར་དར་རྒྱས་དགོན་དུ་སྒྲིག་ཞུགས་བྱས་ཏེ་ཆོས་གཞིས་སྐོར་བེ་རི་དཔོན་དང་དར་རྒྱས་དགོན་གཉིས་1928རྩོད་གཞིར་གྱར་ཏེ་ཕན་ཚུན་རིམ་པས་ཞེ་འཁོན་གྱི་དགྲ་རྒྱག་རེས་ཇེ་སྡུག་ཏུ་སོང་ཐོག་བེ་རི་དཔོན་གྱི་རྒྱབ་ལངས་ཟི་ཁྲོན་ཙུང་ཐུའུ་ལིའུ་ཧན་ནས་བྱས་ཏེ་རྒྱ་དམག་སྟོད་ཕྱི་ཚུར་རྒོལ་བྱུང་བ་འགོག་སྲུང་སླད་དར་རྒྱས་དགོན་པའི་རྒྱབ་ཏུ་སྐྱོ་བོར་ཚུར་འཇུག་གི་ཡུལ་དམག་ཐོག་མདོ་སྤྱིའི་བཀའ་འབྲེལ་སྡེ་དགེ་ལྕང་ར་ས་སྲུང་ག་ཐང་གཞིས་རྩེ་མདའ་དཔོན་བཀྲས་མཐོང་པའི་དམག་སྒར་རྒྱབ་གཉེར་དུ་མངགས་རྫོང་ལྟར་ཕན་ཚུན་འཐབ་འཁྲུག་ཚབས་ཆེ་བྱུང་འོག་རྒྱ་དམག་ལ་ཕམ་ཉེས་མི་བཟོད་པ་བྱུང་སྟེ་དཀར་མཛེས་དགོན་པར་ཕྱིར་འཐེན་སྐབས་དར་དགོན་ས་འདུ་ཆོས་མཛད་སྟག་ལྷ་ཅན་གསོན་སྲུང་མཉམ་ཁྲིད་དང་ མགར་གཡུ་ལོ་ལ་ཅན་འགོ་དམག་མང་ཙམ་བསད་རྨས་ཤོར་ཡང་བོད་དམག་ལ་དར་གོན་ཡུལ་སྡེ་དཔུང་རོགས་དང་བཅས་ཕར་རྒོལ་བསྟུད་མར་བྱས་སྟབས་ཤར་རྒྱུད་ནས་རྟའུ་བྲག་འགོ་དང་ཉག་རོང་བར་རང་ས་རིམ་ལངས་ཐོག་ཉག་རོང་ས་འགོ་རྒྱ་དཔོན་ངོ་ལས་མགོ་བཏགས་བྱུང་བའི་འགོ་མཛད་དང་མི་རྒྱུ་ཟོག་གསུམ་སྐྱེལ་བཅོལ་བོད་དམག་དང་སྦྲགས་མདོ་སྤྱིར་རྩིས་འབུལ་ཞུས། ཡང་དེ་དང་དུས་མཚུངས་ལྷོ་རྒྱུད་སྨར་ཁམས་ཁུལ་ནས་ཁ་རུ་ལས་ཚན་སྐལ་བཟང་དང་ཁ་རུ་ཀ་ལ་རྡོ་རྗེ་ཚེ་བརྟན་ཅན་བོད་དམག་ལ་གུང་དཀར་བླ་བྲང་གི་དགེ་ཨ་ཆོས་དང་ཨ་འབྲུག་ཅན་གྱི་འགོ་ཁྲིད་སྡེ་དགོན་གྱི་ཡུལ་དམག་ཕྱོགས་བསྡེབས་ཀྱིས་ཕར་རྒོལ་ཤུགས་དྲག་ཡུན་མཐུད་བྱས་མཐར་འབའ་ཐང་ཡོངས་རྫོགས་ཕྱིར་བླངས་ཐོག་རྒྱ་དམག་མང་པོ་བསད་རྨས་བཟུང་ཁྲིད་གང་ཐུབ་བྱས་པའི་འགོ་མཛད་རིང་ཐུང་200་སྐོར་ལོན་པ་མདོ་སྤྱིར་རྩིས་འབུལ་ཞུས་པ་སོགས་དགོང་ཁག་གཉིས་སུ་རྒྱལ་ཁ་ཐོབ་སྟེ་ལོ་འཁོར་གཉིས་ལྷག་ཙམ་འདི་མུར་བསྡད་འདུག་གོང་གསལ་ཧོར་ཁོག་ཁུལ་དང་བལ་ཡུལ་འཁྲུག་སྐབས་རྒྱལ་ཁ་ཆེན་པོ་ཐོབ་པའི་མཐུན་རྐྱེན་གཙོ་བོ་ནི་དར་གོན་ཡུལ་སྡེ་དང་གུང་དཀར་བླ་བྲང་གི་ཡུལ་དཔོན་ནས་སོ་སོའི་རྒྱལ་ཁབ་དང་བསྟན་སྲིད་སྲུང་སྐྱོབ་ཀྱི་སླད་དུ་འཐབ་ཕྱོགས་གཅིག་སྒྲིལ་གྱི་ནུས་ཤུགས་གང་ཡོད་བཏོན་ཏེ་གཡུལ་ལས་རྒྱལ་བ་དང་། ནང་ཁུལ་རང་གཞུང་གི་ཐུགས་བློ་དགྱེས་ཡུལ་ཤར་ཕྱོགས་ཀྱི་སྒོ་སྲུང་ལྟ་བུ་ཡིན་སྟབས་དགོས་གལ་ནམ་བྱུང་ལ་བེད་སྤྱོད་གཏོང་སླད་བྱུང་མཐའ་དབྱིན་ཇི་ཁ་རིང་བདེ་ཚད་རང་འཁྲིས་བརྒྱ་ཕྲག་འགའ་ཤས་རེ་རྩིས་རྩལ་རྒྱུན་ཉར་ཡོད་མུས་ཡིན་འདུག་དེ་ཙམ་ལ་ཟི་ཁྲོན་ལིའུ་ཧན་སྐུ་ཚབ་ཀྲང་གོ་སན་དང་ལིའུ་ཚན་ཏིང་གཉིས་ནས་རྒྱ་བོད་འཁྲུག་ཟིང་མེད་པར་ཞི་བདེ་མཉམ་གནས་ཐུབ་སླད་ཆིངས་མོལ་ངེས་གཏན་ཞིག་ཡོང་ཐབས་ཨུ་ཚུགས་ཀྱིས་མདོ་སྤྱིར་བཀའ་མོལ་ཞུས་འདུག་པར་རང་ཕྱོགས་ནས་དེ་སྐབས་མོས་མཐུན་དང་འབྲེལ་ཐབས་ཤེས་མཛད་ཚེ་ཧོར་ཁོག་ཁུལ་དང་དར་རྩེ་མདོ་བར་རང་ས་རང་འཛིན་ཐུབ་རེ་ཡོད་པ་རེད། 1931་ལོར་མདོ་སྤྱི་རྙིང་པ་བཀའ་བློན་སྨད་སྟོད་པ་ཕོད་ཚབ་གསར་པ་བཀའ་བློན་ང་ཕོད་རྟ་མགྲིན་ཕུན་ཚོགས་ཕེབས་པ་དང་དུས་མཚུངས་གཞུང་གནས་ནས་ཁམས་ཕྱོགས་འགོ་མཛད་དང་དམག་སྣོན་རྒྱ་ཆེ་རིམ་རྫོང་གནང་མུས་མ་ཟད། དེ་སྐབས་ཧོར་ཁོག་དང་སྡེ་དགེ་ཁུལ་ཁག་ག་ཇ་ཉ་ཐད་དཔུང་ཁག་དང་སྨར་ཁམས་དང་འབའ་ཁུལ་ཁག་ག་ཇ་ཐད་ཕྱོགས་བསྡུས་འགོ་དམག་ནང་ཆེན་དང་སྐྱིད་རྡོ་ཕྱོགས་ང་ཇ་གཉིས་དང་ཅོ་དར་ལྷོ་གསུམ་བྱང་རི་སྡེ་བཞི་ཁྱུང་པོ་ཁུལ་གྱི་ཡུལ་དམག་བཅས་ས་སྲུང་དུ་བཀོད་སྒྲིག་ཡོད་མུས་ཡིན་འདུག་དེ་ལོ་ཧོར་ཁོག་ཁུལ་དཔུང་སྣོན་དུ་མངགས་འབྱོར་གཞིས་རྩེ་མདའ་དཔོན་ཁྱུང་རབ་དང་སྔོན་ཡོད་ཉ་ཐང་མདའ་དཔོན་བདེ་སྨོན་པ། ཉག་རོང་ཁུལ་ཡོད་ཁ་ཐང་མདའ་དཔོན་སྐེ་སྨད་པ་དང་མདའ་དཔོན་ཤེས་གླིང་སྲས་བཅས་ནས་དགྲ་ཚོད་མ་ཐིག་པར་དར་རྩེ་མདོ་ཡན་གྱི་རང་ས་ཕྱིར་ལེན་ཐུབ་རེ་མདོ་སྤྱིར་སྙན་སེང་དགོངས་སྐོར་མ་ཞུས་པས་མ་ཚད་གྲ་སྒྲིག་གདེང་འཁེལ་ཅི་ཡང་མེད་པར་གྱ་ཚོམ་འབྲི་ཐབས་ཀྱིས་བགྲེས་པོར་དཔུང་འཇུག་སྐབས་སྨད་རྒྱ་ཟི་ཁྲོན་རྫོང་དུ་ལིའུ་ཝན་ཧུས་སླར་ཡང་ཉག་རོང་དང་བེ་རི་སྲས་མཁར་དགོན་ཧོར་ཁོག་བཅས་པར་དཔུང་ཤུགས་ཡོད་ཚད་ཕྱོགས་བསྡེབས་ཀྱིས་ཚུར་རྒོལ་ཤུགས་དྲག་བྱུང་བར་ཁུལ་དེར་ཡོད་པའི་ས་སྲུང་ཁ་རུ་ཡར་ཀླུང་བཀྲ་ཤིས་ཟླ་བ་དང་རུ་དཔོན་ཨ་ནན་ཟླ་བ། མགར་རྒྱ་གོང་མ། ཆ་རུ་བློ་བཟང་ཡོན་ཏན། ཉ་རྒྱ་སྒྲིབ་པ་རྡོ་རྗེ། སྟ་རུ་མགོན་པོ་སོགས་དམག་ཁག་གི་འགོ་དམག་དང་སྡེ་དགོན་ཡུལ་དམག་བཅས་ནས་རང་ས་སྲུང་སྐྱོབ་སླད་འགོག་རྒོལ་འཐབ་འཁྲུག་ཉིན་མང་བསྟུད་མཐར་རྒྱ་དཔུང་གཅིག་རྒྱབ་གཉིས་སྣོན་མེད་པ་དང་བདེ་ཚད་དམག་རྒྱགས་སོགས་རྫོགས་ཏེ་དཀའ་ངལ་ཚོད་མེད་བྱུང་ལུགས་མང་ཙམ་གནང་བས་མ་ཚད། སྐབས་དེར་མགར་རྒྱ་གསུམ་པ་དང་མཁའ་ལྡིང་དགྲ་འདུལ། ཉ་ལྡིང་བདག་པོ་ལགས། ཆུ་ནང་དཀར་ཅན་འགོ་དམག་100་ལྷག་རྒྱལ་ཁབ་ཀྱི་དོན་དུ་རང་སྲོག་ཤོར་བ་དང་། རྨས་མ་ཡང་མང་རབས་བྱུང་བ་སོགས་མཐའ་དོན་མང་ནས་ཉུང་འགོག་མ་ཐུབ་པར་རང་ས་རིམ་ཤོར་གྱིས་སྡེ་དགེ་སྐམ་ཐོག་འགྲོ་སྐབས་བར་ཕྱིར་འཐེན་བྱ་དགོས་ཐུག་སྟབས་རྒྱ་དམག་ནས་དར་རྒྱས་དགོན་པ་རྩ་གཏོར་དང་དགེ་འདུན་པ་ཕལ་ཆེར་ཁ་གཏོར་གྱིས་འབྲི་ཆུ་ནུབ་རྒྱུད་ཁྲ་བོ་མདོར་དར་དགོན་གྱི་དམག་སྒར་བཞག་མདོ་སྤྱི་ང་ཕོད་ནས་གཞུང་ལ་ཛ་དྲག་གི་སྙན་ཞུ་ཕུལ་དོན། ཆ་ཐང་མེ་སྒྱོགས་དམག་དང་མདོ་སྤྱིའི་ལས་སྣོན་གདན་འཐུས་ཨབ་ཕྲུག་བཅས་གཏོང་གནང་ཐོག་རྒྱ་གར་དབྱིན་གཞུང་ནས་ནན་ཅིང་གོ་མིན་ཏང་གཞུང་ལ་བར་མོལ་གནང་ཡང་དེང་སྐབས་ཟི་ཁྲོན་ཞིང་ཆེན་གོ་མིན་ཏང་གི་བཀོད་འདོམས་འོག་འགྲོ་གི་མེད་ཚུལ་གྱི་སྟོན་ཕན་མ་བྱུང་བ་དང་། ཕྱོགས་མཚུངས་འབའ་ཐང་ཁུལ་དུ་ཡང་སྨད་རྒྱས་ཚུར་རྒོལ་ཤུགས་ཆེ་བྱུང་བར་རང་ཕྱོགས་དམག་སྒར་ཁག་ནས་སྡེ་དགོན་ཡུལ་དམག་ཚང་མས་འགོག་སྲུང་དམག་འཐབ་ཉིན་མང་བྱས་ཀྱང་། རྒྱ་དཔུང་རྫས་མདེལ་སོགས་དུས་ཐོག་འབྱོར་མིན་གྱིས་འབའ་ས་རིམ་ཤོར་གྱིས་སྨར་ཁམས་འབུམ་དང་གཡུ་ཤོད་གྲུ་ཁ། བསམ་པ་གྲུ་ཁ། སྤྱི་རྫོང་སྒང་སོགས་འབྲི་ཆུ་ཚུར་ཁར་ཕྱིར་འཐེན་གྱིས་ཕན་ཚུན་བདེ་མོར་གནས། ལོ་དེར་ཧོར་ཁོག་དང་ཉག་རོང་འབའ་ཐང་བཅས་ནས་ས་ཤོར་ཕམ་ཉེས་ཆེན་པོ་བྱུང་སྟབས་གཙང་མདའ་ཁྱུང་རོན་པ་ཅན་དང་རྒྱ་དཔོན་ཙི་ལི་ཀྲང་། ཇ་སྟག་རིག་འཛིན་རྡོ་རྗེ་བཅས་ཕན་ཚུན་དམག་མཚམས་འཇོག་རྒྱུའི་ལམ་སྣེ་འཕྲོད་དེ་1932་ལོའི་བོད་ཟླ་2་པའི་ནང་སྡེ་དགེ་སྐམ་ཐོག་གྲུ་ཁའི་ཆུ་རྒྱུད་ས་མཚམས་སུ་མཇལ་ཏེ་འཕྲལ་སེལ་འུ་ཐུག་གི་གྲོས་མཐུན་ཆིངས་ཡིག་ཅིག་སྣོལ་འཇོག་ཐོག་སྔོན་དུ་དར་མདོར་བཙོན་ཁྲིད་ས་འདུ་ཆོས་མཛད་སྟག་ལྷ་དང་ཆབ་མདོར་བཟུང་ཁྲིད་ཉག་རོང་ས་འགོ་ཅན་མི་གཅིག་སྤྲོད་རེས་ཀྱང་བྱས་འདུག། གོང་གསལ་དམག་འཐབ་སྐོར་སྐབས་དེར་ཡོད་པའི་གཞིས་རྩེ་དགའ་ཐང་དམག་ཁོངས་ལྡིང་ཨོ་རྒྱན་རྡོ་རྗེ་ལགས་ཀྱི་ལོ་རྒྱུས་དམག་དོན་ཡིག་ཆ་ཕྱོགས་བསྡེབས་ནང་རོབ་ཙམ་གསལ་བར། 1931་ལྕགས་ལུག་ལོར་དར་གོན་དང་བེ་རི་ནང་འཁྲུག་སྐབས་དགའ་ཐང་མདའ་དཔོན་ཁྱུང་རམ་དང་རུ་དཔོན་བདག་ཉིད་བཅས་འགོས་སུ་འགོ་དམག་500་རྒྱལ་ཁབ་ཀྱི་བཀའ་འབྲེལ་ཧོར་ཁོག་ཁུལ་སྤུངས་ལོན་དུ་མངགས་རྫོང་ལྟར་ནག་ཆུ་བརྒྱུད་ཉིན་མཚན་ལྟོས་མེད་བཤལ་རྩོལ་གྱིས་དཀར་མཛེས་ཁུལ་འབྱོར་བ་དང་། དགུང་ལོའི་ཟླ་བ་12པའི་ནང་རྒྱ་དམག་ཉག་རོང་དང་སྟོང་ཁོག་བྲག་འགོ་བཅས་ས་ཁག་གསུམ་ནས་ཚུར་རྒོལ་ཤུགས་ཆེ་བྱུང་བར་འགོག་སྲུང་དམག་འཐབ་བྱ་བཞིན་མུར་1932ལོའི་བོད་ཟླ་7པ་བར་གནས་པ་དང་། དེའི་རིང་ཁ་ཐང་གྱ་བཞི་མདའ་དཔོན་ཁེ་སྨད་དང་སྙིགས་རུ་ན་རག་ཉ་ཐང་མདའ་དཔོན་བདེ་སྨོན་དང་རུ་དཔོན་མགོན་པོ་ལགས། ཤོ་དར་ལྷོ་གསུམ་གྱི་ཡུལ་དམག་དང་དར་གོན་སེར་དམག་བཅས་འགོ་དམག་མང་པོ་ཡོད་པས་རྒྱལ་ཁབ་ཀྱི་དོན་དུ་རྒྱ་བོད་དམག་འཐབ་ཤེས་ནུས་གང་ཐོན་ཉིན་མཚན་མང་པོ་ཞུས་ཏེ་ཕན་ཚུན་བསད་རྨས་མང་ཙམ་བྱུང་ཐོག་རང་ཕྱོགས་ལ་དམག་སྣོན་དང་རྫས་མདེལ་ཟ་ཕོགས་སོགས་དུས་ཐོག་འབྱོར་མིན་དཀའ་ངལ་ཚོད་མེད་བཟོས་མཐར། དམག་སྣེ་ཉུང་འགོག་མ་ཐུབ་པར་སྡེ་དགེ་སྐམ་ཐོག་གྲུ་ཁ་བར་ཕྱིར་འཐེན་གྱིས་རྗེས་འཇུག་ཕན་ཚུན་བྱས་ཏེ་གནས་མུར་མདའ་དཔོན་ཁྱུང་རམ་དང་བརྒྱ་དཔོན་རིག་འཛིན་རྡོ་རྗེ་བཅས་ཞི་མོལ་ཆིངས་ཡིག་སོང་བ་ལྟར་ས་མཚམས་རི་ཆུ་བརྒྱུད་ནས་ཕན་ཚུན་བརྒལ་རེས་མི་ཆོག་པར་གནས་སོང་ཞེས་གསལ། གོང་དང་དུས་མཚུངས་ཟི་ལིང་དམག་དཔུང་ཁང་གི་དམག་དང་བོད་དམག་དབར་ནང་ཆེན་ཟུར་དམག་རྣམ་རྒྱལ་ལྷ་རྩེའི་ཆུ་རྒྱུན་སྐོར་འཁྲུག་རྩོད་ལངས་ཏེ་ཟི་ལིང་སྟོད་རྒྱལ་སྐྱེ་མདོ་དང་འདན་ཁོག་ཁུལ་དུས་གཅིག་ལ་ཚུར་རྒོལ་བྱུང་བར་ཁུལ་དེར་ས་སྲུང་ཁ་ག་ང་ཅ་ཆ་བཅས་དམག་ཁག་དང་ཤོ་དར་ལྷོ་གསུམ་གྱི་ཡུལ་དམག་སོགས་ནས་འགོག་སྲུང་འཐབ་འཁྲུག་རིམ་མཐུད་བྱས་ཐོག་ཁ་རུ་ན་རག་འགྱུར་མེད་ཚེ་བརྟན་ཞེས་དཔའ་བོ་སྙན་གྲགས་ཅན་དེས་སྣེ་ཁྲིད་ཕར་རྒོལ་ཤུགས་ཆེ་བྱས་སྟབས་འདན་ཆོས་འཁོར་དགོན་པའི་ཕར་ཕྱོགས་ཉིན་ཚུགས་གཅིག་ཙམ་བར་རང་ས་ཕྱིར་བླངས་ཐུབ་པ་དང་། དེ་བཞིན་ཁ་ཐང་བརྒྱ་དཔོན་དགོན་དགོན་པ་བཅས་ནས་འབྲི་ཆུ་ཕར་ཕྱོགས་སྒྲོལ་མ་ལྷ་ཁང་གི་བྱང་རྒྱུད་རི་ཁུལ་དེར་སྟོད་རྒྱལ་ཡིན་ཀྲང་རྒྱའུ་ཞེས་སྐད་གྲགས་ཅན་འདི་དང་འཐབ་འཛིང་ཉིན་མང་བྱས་མཐར་ཡིན་ཀྲང་རྒྱའུས་གཙོས་རྒྱ་དམག་མང་པོ་བསད་རྨས་དང་རང་ཕྱོགས་ནས་འགོ་དམག་འགའ་ཤས་བསད་རྨས་ཤོར་ཡང་རེ་ཞིག་རྒྱལ་ཁ་ཐོབ་སྟེ་དེ་མུར་གནས་ཀྱང་དེའི་ལོའི་བོད་ཟླ་3པའི་ནང་སྟོད་རྒྱར་དཔུང་སྣོན་འབོར་ཆེན་འབྱོར་ཏེ་འདན་ཁོག་ཁུལ་ཚུར་རྒོལ་ཤུགས་ཆེར་སོང་སྟབས་རང་ཕྱོགས་ནས་དཔུང་ངོ་མ་ཐོགས་པར་འབྲི་ཆུ་ཚུར་ཁར་ཕྱིར་འཐེན་སྐབས་རྒྱང་སོ་རྣམས་ནས་མགོ་མ་ཆོད་པར་ཆོས་འཁོར་དགོན་དུ་གཟིགས་རྒྱས་གློ་བུར་མཚན་གྱི་འོག་མེ་སྒྱོགས་དང་རྫས་མདེལ་གལ་ཆེའི་རིགས་དང་དམག་བྱིངས་ཕྱིར་འཐེན་བྱར་བཅུག་སྟེ་གདོང་ལེན་འཐབ་འཛིང་པ་རྣམས་ནས་འགོག་སྲུང་དམག་འཐབ་ཤུགས་ཆེ་བྱས་ཀྱང་དཔུང་ཡ་མ་ལོན་པར། གསན་མཁན་རྣམ་པ་ཚོ་ཐེངས་འདིའི་ལེ་ཚན་ཞུ་མཚམས་ད་ག་བཞག་ནས་ལེ་ཚན་རྗེས་མའི་ནང་གོང་འཕྲོས་ཞུ་མཚམས་ནས་མུ་མཐུད་བརྒྱུད་བསྒྲགས་ཞུ་གི་ཡིན། ལེ་ཚན་འདི་གོ་སྒྲིག་དང་བརྒྱུད་བསྒྲགས་ཞུ་མཁན་བྱམས་པ་ཕུན་ཚོགས་ཡིན། གསན་མཁན་རྣམ་པ་ཚོ་དེ་རིང་གི་ལས་རིམ་མཇུག་བསྡུ་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་བགྲེས་ཡོལ་ཕེབས་པ་ཁག་ཅིག་ལ་དེ་རིང་གཟའ་ལྷག་པའི་ཉིན་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བཞུགས་སྒར་ཕོ་བྲང་ནང་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པའི་གནས་ཚུལ་འདུག། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཚོགས་ཐེངས་161པའི་ཐོག་ནས་གཞུང་ཞབས་ཟུར་པ་ཨཱརྱ་པད་མ་དགྲ་འདུལ་ལགས་རྩིས་ཞིབ་སྤྱི་ཁྱབ་པར་བདམས་ཐོན་གྱིས་བསྐོ་གཞག་བྱུང་ཡོད་པའི་སྐོར་ལ་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཁ་སང་ཕྱི་ཟླ་5པའི་ཚེས་1ཉིན་གསལ་བསྒྲགས་གནང་བཞག། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨཱ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་རྒྱ་གར་དབུས་གཞུང་གི་ཁེ་གཉེར་ལས་ཁུངས་འབྲིང་བ་དང་ཆུང་བ་ཁག་གི་བློན་ཆེན་གཞོན་པ་གི་རི་རཱཇ་སིང་མཆོག་གཟའ་མིག་དམར་ཉིན་ཏེ་ཕྱི་ཚེས་1ཉིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་པ་ལམ་པུར་ནང་མཇལ་འཕྲད་གནང་སྐབས། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སྤྱི་དང་ལྷག་དོན་དུ་བོད་ནང་རྒྱ་ནག་གཞུང་གིས་མཁྲེགས་བཟུང་གི་སྲིད་བྱུས་འཛིན་པའི་རྐྱེན་གྱིས། བོད་མི་རྣམས་བཟོད་ཐབས་བྲལ་ཏེ་རང་ལུས་མེར་སྲེག་གནང་བ་སོགས་ཀྱི་སྐོར་ཞུས་ཡོད་པའི་གནས་ཚུལ་འདུག། ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་འབྲེལ་རྩོད་རྙོག་ཆེ་རུ་འགྲོ་བཞིན་པ་དེ་སེལ་ཐབས་སུ། ཨ་མི་རི་ཀའི་གཞུང་གི་མཐོ་རིམ་དཔོན་རིགས་ཁག་ཅིག་རྒྱ་ནག་ཏུ་ཕེབས་འཆར་ཡོད་པ་དང་། ཨ་རིའི་དཔོན་རིགས་ཚོས་ཚོང་འབྲེལ་རྩོད་རྙོག་དེ་སེལ་ཐུབ་པའི་རེ་བ་གནང་བ་དང་ཆབས་ཅིག་གནད་དོན་འདི་ནི་ཧ་ཅང་གཞི་རྒྱ་ཆེ་བའི་རྙོག་དྲ་ཞིག་ཡིན་ལུགས་གསུངས་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་རིག་ལྡན་སྒྲོལ་མ་ལགས་དང་ཨེ་རོ་ལགས་ཀྱིས་འཕྲུལ་གཏོང་ཕྱག་རོགས་གནང་ཐོག་ཐེངས་འདིའི་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་གཅིག་ང་སེང་གེ་རི་བསོད་ནམས་ལྷ་མོ་དང་། གཅིག་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། USA, Channel 4.